ད་དུང་ང་ཚོ་རེ་བཤད་ག་ཞིག་ནས་སུ་དང་། ད་ག་དོན་དག་མེད་ས་ད་ཁོ་རང་ཚོ་ངས་ཕར་རྙེད་བཀུར་མེད། ད་ཕར་རྐང་རྗེས་རྙེད་བཀུར་མེད། གཟུགས་སྒོམ་ཞེ་ན་ཆེ་བའི་དགོང་མོ་གཅིག་གཟུགས་པོ་ཆེ་མི་ང་བཀུར་ཡོང་གི། འོ་ད་མོ་རང་གིས་རང་ལ་རྒྱག་རེས་རྒྱག་གི་འདུག་བ་ཟེར་གི། མོ་རང་གིས་རང་ལ་འོ་དེ་ཞབས་ཕྱི་བྱས་ཟེར་གི། རྣ་བ་བཅད་བཏང་མེད། ཁོ་ཚོ་རྣ་བ་རྐང་རྗེས་བཏང་མེད། དངོས་གནས་ང་གཅིག་བྱ་བ་ཚ་བོ་འདྲ་མེད། རྣ་བ་བཅད་བཏང་མེད། ང་རང་རང་གི་ཁོ་དགོང་མོ་གཅིག་མ་རེད་གཉིས་མ་རེད། ང་ཡིན་ཟིག་མ་རོ་ག་རེ་ཡིན་ཟིག་ཁེ་གོ་རེད། ཁོ་རེ་ང་ཚོའི་མུ་ཅིག་ངས་ཁྱི་ཁྱོད་ཡ་སྐྱག་པོ་བཟོ་ཟིག་ད་ཧ་གོ་སོང་། དངོས་གནས་ཟིག་ད་ག་རེ་ཡིན་ཟིག་ཁོ་རེ་ལི། ངས་མོ་རང་ལ་ཕར་དངོས་གནས་དངུལ་རེ་ཆད་ཞིག་ན་མོ་རང་ང་ཚོ་རྒྱག་གི་ན་ཨ་ཙི་ང་རེ་ཐ་གཡུག་ཤོག་ཨ་ཙི་ངས་མོ་རང་ཆད་སོང་ཨ་ཙི་བསམ་བསམ་འདྲ་ཞིག་རེད་མ་རོ། ཁོ་ཚོ་འདྲ་ཡིན་ཟིག་མ་རེད་ད་ཁོ་ཚོ། ག་རེ་ཡིན་ཟིག་ག་རེ་ཡིན་ཟིག་ཨ་ལི། མ་རེད་ག་རེ་ཡིན་ཟིག་རང་ངས་ང་འོ་དོ་ཡིན་ན་ལས་ཡ་ཧེ་འོ་དེ་ཧེ་ཤ་ག་རེ་དོན་དག་ཡིན་པ་ལི། ཁྱེད་རང་མོ་དེ་ག་རེ་ཡིན་པ་ལི་ཁྱེད་རང་ཤོད་ད་ལི། ག་རེ་ཡིན་ཟིག་ཧེ་ཤི་གི་ཡོད། ཁྱེད་དང་ང་གཉིས་བར་ལོ་ལས་གཟུགས་པོ་འབྲེལ་བ་མེད་པ་ཨ་ནི་ང་ས་ཅིག་གཟུགས་པོ་ཆུང་ཆུང་རེད། ང་རྣམ་པ་ས་ཅིག་མི་འདུག་ཟེར་ཁྱེད་རང་ང་ཧེ་ཅི་བར་ཨ་དེ་དང་ཁྱེད་རང་འབྲེལ་བ་གར་ཐོག་ལི། འབྲེལ་བ་མོ་ཅིག་མེད་པ་ཝེ། ག་རེ་སུ་བར་ཁོ་ནི་མེད་ཆོག་ཚང་ཞུ་ཐུབ། ཅ་ལག་གི་འབྲེལ་བ་རེད་ཧ་གོ་སོང་ཅོག་དངུལ་གྱི་འབྲེལ་བ་ངའི་དངུལ་སྤྲོད་ཚུལ་དུ་ཁྱེད་རང་ས་ཅིག་གཟུགས་པོ་ཡག་མིན་ག་རེ་སུ་རེད་ནི། ཁྱེད་རང་ནི་ཆོབ་ཚ་ལ་སྐད། ཧ་གོ་སོང་། ད་ངས་ཁྱེད་རང་ལབ་དགོས། དང་པོ་ང་གཉིས་ཀྱི་ག་འདྲས་སུ་འགྲོ་སྟངས་ག་འདྲས་སུ་འགྲོ་བ་ཡིན་ན་འོ་ད་ག་རང་བཞིན་ཞིག་འགྲོ་ང་གཉིས་ཁྲིམས་ལ། ངུ་ན་སུས་ད་གཞན་པས་ང་མང་པོ་བཤད་གི་མེད་ཁོ་ཚོ། དེ་ཁོ་ཚོ་ལ་ཟེར་གི་འདུག་ཨ་དང་པོ་ག་འདྲས་སུ་དམ་པ། དང་པོ་ད་ལྟ་དེ་ཁོ་ཚོ་ང་ཚོ་སྡིངས་ཆའི་སྒང་ལ་ཨ་འདྲ་ཟེར་རེད། མོ་ངས་ཅ་ལག་ཁྱེར་རྒྱུ་བྱས་པ་རེད། གཞན་པའི་གི་སྡིངས་ཆའི་སྒང་ལ་འབྲེལ་བ་མོ་ཙི་གཅིག་གི་འབྲེལ་བ་ཡོད་མ་རེད། ངས་དང་པོ་ནས་ལབ་ཨ་ཙི་ཝེ་རྒན་ལགས་ད་ང་སྡིངས་ཆའི་སྒང་ལ་དངུལ་བཏང་ཐོག་མི་འདུག་ཨ་དངུལ་རེད་ཨང་དངུལ་ཟེར་འདྲ་ན་འོ་སོ་ཝེ་རེད་ཟེར་ཁོ་ཚོ་ང་ལ། རང་གིས་བཏང་མ་རེད་ས། མ་རེད་རྒན་ལགས་དེ་གས་སྐད་ཆ་གསལ་པོ་དྲི་མཁན་ཡིན་ལབ་པས། སྐད་ཆ་གསལ་པོ་དྲི་མཁན་ཡིན་དེ་མ་བྱས་མཇུག་རྙོག་དྲ་ལྷག་གི་རེད་ལབ་འོང་ནི་རེད་མ་རེད། ཚོང་ས་དེ་རྩིས་གསལ་པོ་ཅིག་མ་བརྒྱབ་ནས་ན་སྔ་ཕྱི་མ་གཏོགས་རྙོག་དྲ་ལྷག་གི་རེད་ཁོ་ཚོ་འོང་ནས་སུས་ད། ནག་པ་མོ་ཙི་གཅིག་ལས་མེད་ན་མི་ལ་རྩིས་གསལ་པོ་རྒྱག་དགོས་རེད་ཁོ་ཚོ་འོང་ནས། འོང་ནས་སུས་ད་མོ་ཙི་གཅིག་ལས་མེད་ན་རྩིས་གསལ་པོ་རྒྱག་དགོས་རེད་ཁོ་ཚོ། ང་འོ་ད་ག་ཡིན་ཁོ་ཚོ་ང་ད་ག་རང་ཡིན་དངོས་གནས་སུས་ད། ཕར་ལ་ཆད་བཅུག་མཁན་གྲུབ་འདུག་ལ་ཚུར་ལ་ཆད་མཁན་གྲུབ་འདུག་མོ་ཙི་གཅིག་ལས་མེད་ན་རྩིས་གསལ་པོ་རྒྱག་དེ་དུས་ཙམ་པ་ཚོང་ག་སུ་དང་མཉམ་དུ་ཚོང་རྒྱག་ནས་ལ་གཙང་མ་ཞེ་པོ་ཡོང་གི་རེད་ཁོ་ཚོ། རོགས་པ་ཡིན་ནས་ལ་ང་ཡིན་ནས་ལ་དངོས་གནས་སྙེ་མ་སྙེ་མ་རོགས་པ་ཤ་སྟག་རྒྱག་ཡིན་རྩིས་གཙང་མ་ཞེ་པོ་རྒྱག་གི་ཡོད་ཁོ་ཚོ། འོ་དེ་འདྲས་རྒྱག་ཡིན། དངོས་གནས་སུས་ད། ཁྱེད་རང་ཚོ་ག་རེ་ཟ་དངུལ་ཟ་གཅིག་ཉུང་ཉུང་དངུལ་ནི་དངུལ་མང་ཉུང་དགོས་མ་རེད་ཁོ་ཚོ། དེ་རྩིས་གསལ་པོ་དགོས་རེད་ཧ་གོ་སོང་ངོ་། རྩིས་ཟ་དེ་གསལ་པོ་ཞེ་ན་རྒྱག་དགོས་རེད་ཧ་གོ་སོང་ངོ་། ཚོང་མ་རྒྱག་རྩིས་རྒྱོབ། ད་རེས་ག་རེ། རྩིས་ཁབ་དང་སྐྱེ་བ་ཡིན་ཟེར། དེ་རེས་གཡག་དང་བོང་བུ་ཡིན་ཟེར་ཁོ་ཚོ། ཁབ་དང་སྐྱེ་བ་ཡིན་ན་ལ་རྩིས་རྒྱག་དགོས་རེད་ཧ་གོ་སོང་ངོ་། རྨོ་མིང་ཆེན་མོ་གི་ཚོང་འདྲ་ང་རྒྱག་སྙིང་བྲོ་གི་མི་འདུག་ཧ་གོ་སོང་ངོ་། མི་དངུལ་ཚུལ་མ་རག་ཁོ་ནས་ད་དུང་ང་མ་ཉེས་ཁོ་སྐྱག་པོ་བཟོ་ཟེར་ད། ད་ལྟོ་ཨ་ཁྱེད་རང་ཚོ་དང་པོ་ང་བའི་ཨོ་འདྲ་ཟེར་རེད། སྡིངས་ཆའི་སྒང་འོ་ཙི་ད་ངས་ལབ་གི་ལ་ཨ་འདྲ་ཟེར། སྡིངས་ཆའི་སྒང་ལ་ཨ་འདྲ་དངུལ་འདྲ་བཏང་མཁན་ཡོད་པས་ལབ་པའི་རྒྱབ་ལོགས་ལ་ཨ་འདྲ་ཡོད་པས། ཨང་དེ་འདྲ་ཡོད་དགོས་མ་རེད། ང་དངུལ་ས་ཅིག་རྒྱབ་ཅིག་དངུལ་ན་ད་དངུལ་ན་ཁོ་རང་བྱས་སོང་ད་ངས་བྱེད་འགྱོ་མ་རེད་ད། ཁ་སང་དེ་ད་དེང་གི་དྲི་བ་བྱས་ནས་བཤད་སོང་ང་། མོ་ས་དང་པོ་རྒྱབ་ཅིག་འུ་འདོན་འདོན་ཅིག་བཤད་སོང་ནས་གས་གས་མི་འདུག་ང་གས་གས་མེད་ན་ལས་ངས་རང་མདུན་ལ་ཅ་ལག་ཁྱེར་བྱས་ཡོང་པ་རེད་མ་གཏོགས་ཅིག་ཁྱེད་རང་ཅ་ལག་བཙོང་ཡ་ཡོད་པས། མི་གཞན་པའི་རྩ་ལ་ཅ་ལག་འཐེན་ཡ་ཁྱོད་རང་དངུལ་མེད་པ་ཧ་གོ་སོང་། ད་ལྟོ་ཨ་ཁོ་རང་ཚོ་འོ་འདྲ་ས་རེད་དོ། དང་པོ་ང་བའི་སྡིངས་ཆའི་སྒང་ལ་འགྲོ་དུས་ཙམ་པ། འདྲ་ས་རེད། དང་པོ་ང་བའི་སྡིངས་ཆའི་ད་ངས་ལབ་པའི་གི་ལ་ཨོ་ང་ཨ་འདྲ་ས་དངུལ་འདྲ་སྡིངས་ཆའི་སྒང་ལ་ང་འབྲེལ་བ་བྱེད་སྙིང་བྲོ་གི་མི་འདུག་ལབ་པས། ཡིན་ང་སྡིངས་ཆ་རྐང་ཅིག་རྒྱུགས་མེད་ལབ་པས། ང་དངོས་གནས་རྒྱུགས་མེད་དངོས་གནས། རྒྱུ་རྐང་ཅིག་མེད་ལབ་པས། ག་རེ་ཡིན་ཟེར་ན། རྒྱུ་རྐང་ཅིག་མེད། ང་ཨ་འདྲ་དངུལ་འདྲ་བཏང་ཨ་འདྲ་ཟེར་ངས་ནང་མི་ལ་མོས་མཐུན་བྱེད་ཀྱི་མི་འདུག་ལབ་པས། ངས་ནང་མི་ལ་མོས་མཐུན་བྱེད་ཀྱི་མི་འདུག་ཅ་ལག་ཚོང་ས་ཚོང་ཁྱེད་རང་ཚོང་མེད་ནི་མ་རེད་ལབ་ཟེར་གི། དངོས་གནས་ཚོང་ཁང་ནང་ལ་ཚོང་འདུག་དངོས་གནས་ནི་བཙོང་ཐུབ་ཀྱི་ཚོང་མེད་མ་རེད། འདྲ་བྱུང་མ་རེད། ད་གལ་སྲིད་མོ་རང་གིས་འདྲ་ཅིག་ཚོང་ཡག་པོ་འདྲ་བཙོང་ཐུབ་ཀྱི་རེད་ཅིག་འདོད་འདོད་བྱས་ན་གལ་ཡོད་མ་རེད། ཅ་ལག་ག་ལས་ཕན་ཤེས་ས། ཨ་ནི་མོ་རང་གིས་ང་ཚུར་ལབ་རྒྱུ་དེ་ང་རང་མོ་རང་ངའི་ནང་མིས་ཤེས་རྒྱུ་དེ་དང་མོ་རང་ཤེས་རྒྱུ་དེ་འདྲ་བོར་ཤེས། ཨ་འདྲ་ཙ། མོ་རང་གིས་ང་ཚུར་ཁ་རྒྱབ་བྱས་ཨོ་ཡ་ད་ཆུ་གྲོང་རང་གིས་རྩིས་གསལ་པོ་དེ་འདྲ་བརྒྱབ་ན་སྡིངས་ཆའི་སྒང་ལ་ང་བཏང་མཁན་དགོས་མི་འདུག་ས། ང་ཁེ་ཁེ་བཏང་མཁན་དགོས་མི་འདུག་ས། རང་གིས་ཚུར་ང་རྩིས་གསལ་པོ་ང་ཡོང་གི་མེད་ལབ་རེད། ང་མོ་རང་ལ་ང་ཡོང་གི་མེད། ང་རྒན་ལགས་རང་གིས་རྩིས་གསལ་པོ་མ་བརྒྱབ་ན་ང་མ་ཡོང་གི་མེད། ག་རེ་ཟེར་ན་ང་རྩིས་གསལ་པོ་འདྲ་རྒྱག་མཁན་འདྲ་བུ་མོ་ཅིག་ཡིན་ལབ་ཀྱང་ངས་ཁྱེད་རང་ལབ་བྱུང་ང་ལབ་མི་བྱུང་ཁྱེད་རང་མི་ཡིན་ན། ཨ་ནི་འདྲ་ལབ་དུས་ཙམ་པ་ད་མོ་རང་དེའི་ཉིན་མོ་དེ་ལ་ལན་བྱས་མ་བྱུང་། དེ་ཉིན་མོ་དེ་ལ་ཨ་ཙི་ཆུ་གྲོང་ང་ཚོའི་ཕར་ལ་རྩིས་དེ་འདྲ་རྒྱག་གི་འདུག་གས་ས། མི་གཞན་པའི་ག་རེ་ས་མི་གཞན་པའི་ལ་དངུལ་ལེན་པ་ནས་ངས་རང་དངུལ་ལེན་གི་མ་རེད་ས། ང་བསམ་ཞུ་གནས་ཚུལ་ལྷོད་རེད་བསམ་ཞུ་གོ་ནས། ཨ་ཙི་རྒན་ལགས་རྩིས་གསལ་པོ་མ་རྒྱག་ན་ང་ཡོང་གི་མེད་ལབ་པས། ང་རྩིས་གསལ་པོ་མ་རྒྱག་ཡོང་གི་མེད་ལབ་དུས་ཙམ་པ། ཨ་ཡོ་ད་རང་ནས་ཅིག་བྱེད་པར་ས་ཞུ་ས་ཉིན་དེ་བ་ང་ཚུར་ག་བ་ལས་ཞུ། ཨོ་ཡ་ཆུ་གྲོང་རང་རྩིས་དེ་འདྲ་རྒྱག་མཁན་ཡིན་པ་ཆ་བཞག་ན་ན། ཨ་ནི་འདི་བྱེད་དོ་ས། ད་རང་གི་མ་རྩ་དེ་ཕར་འཐེན། ཨ་ནི་ང་གཉིས་ཁེ་བཟང་ག་ཚོད་ནས་བགོ་བཤའ་རྒྱག་ན་འགྲིག་གི་འདུག་གས་ས། འོ་འདྲ་བྱས་ན་རང་གིས་བྱས་ན་ག་འདྲས་རེད་འདུག་ཨ་ནི་མ་ཚང་རང་གི་བསམ་ཚུལ་ཤོད་ད་ས་ང་ཚོ། འོ་འདྲ་སེ་ལབ་པ་རེད། ཨ་ནི་ངའི་མི་ཚོ་དེ་ངས་ཕར་རྩིས་རྒྱབ་ཚེ་མི་ཚོ་དེ་འདྲས་བཏང་པ་རེད། ད་མི་བསམ་བྱུང་མི་གང་ག་ལོ་ལ་གྱོང་མ་རག་ཤི་ན་བསམ་བྱུང་ནས་གང་ག་ལོ་ལ་གྱོང་མ་རག་ཤི་ན་བསམ་བྱུང་ནས། དངོས་གནས་སུས་ད་འདྲ་བསམ་བྱུང་མི་ད། མི་ཡག་པོ་འདུག་ཨ་ང་རའི་མི་ཚོང་རྒྱབ་མི་དེ་མོ་རང་ལ་ཡོད་པ་ང་ལ་ལ་ཡོད་པ་འདྲ་བསམ་བྱུང་། འོ་འདྲ་བྱས་འོ་རེད་ད་ཁྱེད་ལ་འོ་འདྲ་བྱས་ནས་ཆ་ཤས་ཡག་རེད་ལབ་པས་ངས་ཚོང་གི་མ་རྩའི་དངུལ་དེ་ངས་མོ་རང་བཤད་པ་རེད། མ་རྩ་འོ་དེ་རེད་ད་ལབ་པ་རེད། དེ་འདྲ་ཞིག་སྟངས་འཛིན་གང་ག་མོ་རང་ལ་བསྐུར་བ་རེད། ཧ་གོ་སོང་། སྟངས་འཛིན་མ་རྩའི་སྟངས་འཛིན་གང་ག་བསྐུར་བ་རེད། ཚོང་ཡག་གི་སྟངས་འཛིན་གང་ག་མོ་རང་ལ་བསྐུར་བ་རེད། འོ་ཨེ་འདྲ་ཞིག་ངས་ལབ་པས་ད་སྡིངས་ཆ་དང་ང་འབྲེལ་བ་མོ་གཅིག་འབྲེལ་བ་མེད། འགྲེལ་བཤད་ཅ་ལག་ག་ཚོད་བཙོང་ཐུབ་ན་འོ་དེ་ཕྱེད་ཀ་བག་ཤ་ཡིན་ལབ་པ་རེད། ད་འདུག་སེ་དོན་པར་ཁོ་ཚོ་འདུག་སེ་བྱས་བྱས་ངས་ཅ་ལག་ཁྱེར་བྱས་མི་གའི་ཕྱིན་པ་རེད། མི་ཤེས་ང་ཁོ་རེ་མོ་རང་ངའི་སྡིངས་ཆའི་སྒང་ལ་ཤང་ཅེ་ཞིག་ག་ལས་རྒན་མ་ལ་ཟེར་ཁྱེད་ངོ་མ་ཚ་འོ་ཟེར། ཨ་ནི་འོ་འདྲ་བྱས་བྱས་ང་ཅ་ལག་བཙོང་ག་ཕྱིན་པ་རེད་ཁོ་ཚོ། ཅ་ལག་ཁྱེར་བྱས་དེ་ནས་མར་ཕྱིན་པ་རེད། ད་ཡིན་ནའི་མར་ཕྱིན་དུས་ཙམ་པ་མི་ག་ལས་ད་ཅ་ལག་བཙོང་འདྲ་བྱས་པ་ར་དངོས་གནས་སྡིངས་ཆའི་ནས་ལས་དངོས་གནས་གལ་མི་འདུག་དངོས་གནས་སུ་ད་གལ་མ་ལབ་ཨེ་འདྲ་གལ་ལབ་གི་མ་རེད། ང་ཚོ་དཔེ་གཅིག་ལས་ང་ཚོ་དེ་བྱས་ཚར་བ། ད་ཡིན་ནའི་ཁྱེད་རང་ང་མ་རེད་ངས་ཁྱེད་རང་ཅ་ལག་ག་འདྲས་ག་འདྲས་ཡིན་མིན་ད་ཁྱེད་རང་བཙོང་རྒྱུ་གི་ཅ་ལག་ག་འདྲས་ག་འདྲས་ཡིན་མིན་ངས་གང་ཤེས་ཡོད་རེད་ཧ་གོ་སོང་། ད་འོ། ཨ་འདྲས་ལབ་དུས་ཙམ་པ་ལ། ད་མོ་ཨ་འདྲས་ལབ་དུས་ཙམ་པ་ང་མི་གའི་ཕྱིན་པ་རེད། ད་རྒྱུག་ལས་དངོས་གནས་ག་རེ་ཟེར་ར། ངའི་ཅ་ལག་དངོས་གནས་ཅ་ལག་གོང་ཆེ་གང་ག་བཙོང་མེད། མོ་རང་གི་ཧ་གོ་རེད། རང་གི་ཅ་ལག་དེ་མ་བཙོང་པ་ག་རེ་མེད་མི་གཞན་པའི་ད་ཧོ་ཚོད་བྱེད་ཉན་པ་ཨ་རང་ཡང་མིན་ན་རང་སོ་སོ་ག་རེ་ཧོ་ཏུང་ཚུར་བཙོ་བྱེད་ག་འདྲས་བྱེད་ཉན་པ་ས་ང་ཁེ་ཁེ་ལབ་བྱེད་མི་འདུག་རྒན་ལགས་ཨ་ལི་ངས་ལ་ང་གཉིས་ང་ཅ་ལག་སྤྲད་ཡག་གི་བསམ་བློ་ད་ཧོ་ཏུང་ཤོག་ཆེ་ཅིག་བཙོ་དོན་ཚེ་བྱེད་ཉན་ག་ལིག་ལི་མ་འཐེན་པས་དྲི་ཤིང་ངས་གོང་ཆུང་བ་དེ་གས་བཙོང་པ་རེད་གོ་དེ་ང་བསམ་བློ་འཁོར་བྱུང་མི་ཡ་ལི་དུ་རེམ་མི་ཧ་གོ་བྱུང་ཧ་གོ་སོང་། ཁོ་ཁི་སང་ཟིག་འདུག་བ། མོ་ས་ཅིག་གི་ག་རེ་ས། ངའི་སྡིངས་ཆའི་སྒང་ལ་ངས་ཅ་ལག་བཙོང་རོགས་སྡིངས་ཆའི་སྒང་ལ་ཡར་ཡོང་བྱས་ཅ་ལག་བཙོང་རོགས་བྱེད་ཀྱི་མི་འདུག་འོ་ཡ། མོ་གི་རྡོ་ཡི་ནང་ལ་ངའི་ཧྲི་པིན་རྐང་གཅིག་བསྐུར་མི་འདུག་མོ་རྡོ་ཡི་སྒང་ལ་མོ་རའི་ཅ་ལག་བཙོང་དགོས་དེ་སྡིངས་ཆ་ཁོར་བསྐུར་མི་འདུག་ཟེར་ན་བསྐུར་མ་བསྐུར་བས་དེ་ང་རྒྱུ་མཚན་ཡོད་ཧ་གོ་སོང་། རྗེས་སུ་ད་སུ་ཡིན་ན་ལ་སོ་སོ་ཅ་ལག་གོང་རྒྱག་གི་རེད་མ་གོང་གོ་རྒྱག་གི་རེད་ཙེ་བཙོང་དུས་ཙམ་པ་ང་དེ་དུས་ཙམ་པ་ཧོ་ཏུང་ཡོད་ཟིག་རེད་ངས་མ་ཟོས་རྒྱུ་མཚན་ང་ལ་ཡོད་རེད་ཧ་གོ་སོང་། འོ་དེ་དུས་ཙམ་པ་ལ་ངས་མི་ཁྱོད་ར་ག་འདྲ་ཡིན་པ་ཧ་གོ་ཚར་ཧ་གོ་སོང་། འོ་འདུག་སེ་རེད་ཁོ་ཚོ། ཨ་ནི་དེ་ནས་ཟིན་པ། ཨ་ནི་འགྲོ་བྱས་སོང་ད་དེ་ཕྱི་ཉིན་དེ་ལ་ང་ཚོ་འོ་འདྲ་བྱས་པ་ཁོ་ཚོ་ཡིན་འདྲ་བྱས་ཅ་ལག་ཚོ་ཅ་ལག་ནས་ལ་ངོ་ནས་ཞེ་དྲག་གོང་མ་གཅིག་བཙོང་སོང་ང་ཁོ་ཚོ་ང་ཚོ་མོ་རང་གི་དྲི་བོ་དེ་ནང་ལ་བཙོང་སོང་ང་། ཨ་མོ་རང་གི་སྡིངས་ཆ་དེ་ག་རེ་བྱེད་དགོས་སམ་འདུག་ཡི་གེ་པའི་སྤང་གོ་པིའུ་སུ་འདྲའི་འཁྲབ་བྱས་རྒྱ་མོ་འོ་འདྲ་གཉིས་འདུག་ག་དོན་ཚོ་ཆ་ལ་འཁྲབ་དང་མ་འཁྲབ་རེ་བྱས་ཅ་ལག་དང་ག་བ་ཡོད་ར་ང་ཚོ་ཅ་ལག་བཙོང་ག་ལི་འདོད་རེད། ཁོ་ཕ་ག་རེ་ཞུ་གི་འདུག་ཅ་ལག་ང་ཚོ་ཕི་ག་ཉི་མ་སྐྱེལ་ག་ལི་ཡོད་མ་འདྲ་ཅ་ལག་བཙོང་ག་ལི་ཡོད་རེད། ཨ་གོང་གོ་ག་འདྲས་རྒྱག་དགོས་རེད་ལི། ད་དུང་ང་ཚོ་ཕ་མ་ལས་ཨོ་ཟེར་དངོས་གནས་བྱས་ན། ང་འུ་ཡིག་གི་ཉི་མ་ག་དེ་ཚད་ཚེ་ང་ཁྱེད་ར་སྡིངས་ཆའི་སྒང་ལ་ཧོ་ཏུང་ཚོ་ག་ཡོང་ཁྱེད་ར་ཅ་ལག་མ་བཙོང་བྱས་སྤང་གོ་པིའུ་འཁྲབ་སོ་ལབ་ཆོག་གི་རེད་བ་ཙི། ང་ཚོ་ཕ་དངོས་གནས་བྱས་ན་ཕ་ལབ་དགོས་རེད། ང་འུ་ཡིག་ལ་གཞན་པའི་ས་ཆ་གཞན་པའི་ཕྱིན་ཡ་མི་གཞན་པའི་མཉམ་དུ་ཧོ་ཚོ་བྱས་དེ་མིན་ན་སོ་སོ་ག་རེ་ག་ཧོ་ཏུང་བྱས་ན་ཉི་མ་དེ་ག་ཚོད་བཀྲོངས་ཤག་མ་རེད། ཁྱེད་ར་ཉི་མ་སྐྱེལ་བྱས་བསྡད་པ་ཡིན་པ་ཨོ་ཙི། དངོས་གནས་སུ་ཡོད་ད། ཨ་ནི་འོ་འདྲས་བྱས་བྱས་དེ་བྱས་པ་ཁོ་ཚོ། ད་མི་རེ་གཅིག་ཁོ་ར་ཟ་གི་རེད། འདྲས་བྱས་གས་གས་མེད་པ་བྱས་ད་ང་བསམ་རྒྱུ་ཨ་ཙི་ད་ཡོང་གི་འདུག་ཡིན་ནའི་ངས་སྡུག་རུ་བྱས་བསྡད་པའི་ག་རེ་ཟེར་ན་པེ་ཅིང་དང་པོ་ཁོང་ལ་ལས་མི་ལ་ཧོ་དེ་བྱས་ཚར་བ་སྐད་ཆ་བྱས་ཚར་བ་ཨ་ཙི་ད་ང་ཅ་ལག་ཁྱེར་བྱས་ཨ་ཙི་ད་དེ་སྡིངས་ཆ་དེ་ཆོམ་འདུག་ཟེར་ང་ཡོང་གི་མ་རེད། ང་རྒྱུ་དག་མི་འགྱུར་བྱས་ཚར་ར་ངས་སྡུག་རུ་བྱས་བསྡད་པས། སྡུག་རུ་བྱས་བྱས་མཐའ་མ་འཁྱོལ་བར་དུ་བསྡད་པའི་དངོས་གནས། མཐའ་མ་འཁྱོལ་བར་དུ་བསྡད་ཟེར་དུས་ཙམ་ད་དེ་ཕྱི་ཉིན་དེ་ལ་མོ་རང་ཕྱི་ལོགས་ཕྱིན་པ་རེད། ཝའི་པོ་ཞིག་ག་ཕྱི་ལོགས་ཕྱིན་པ་རེད། ང་ཚོ་ཝའི་པོ་འགྲོ་ས། ཝའི་པོ་འགྲོ་ཅི་འགྲོ་ར་མཉམ་དུ་འགྲོ་གི་རེད་ས། ང་ཡང་ཚོ་ཝའི་པོ་མཉམ་དུ་འགྲོ་ལབ་རེད། ང་ཚོ་མཉམ་དུ་འགྲོ་ང་དེའི་གོང་ད་དེ་དགོངས་པ་ཞུ་གི་རེད་ཁོང་ཚོ། དགོངས་པ་ཞུ་གི་རེད། དགོངས་པ་ཞུ་ཟེར་དུས་ཙམ་པ་ད་དེ་ཕྱི་ཉིན་ངས་ཁ་པར་བརྒྱབ་པའི་ག་འདྲ་ག་འདྲ་འདུག་འདྲ་ལབ་རེད་ཁོང་ཚོ། ཨེ་འདྲ་ལབ་དུས་ཙམ་པ་ཨ་ནི་ང་གཞུག་ལ་ཕར་བྱས་ཚུར་བྱས་ང་ཁོ་རའི་ནང་ལ་འགྲོ་ལབ་རེད། ཁོ་རའི་ནང་ལ་འདྲི་བོ་ཞིག་རེད། ད་ང་ཁོ་རའི་ནང་ལ་མ་ཕྱིན་བྱས་ང་ཁོ་ར་མཉམ་དུ་ནམ་ཉིན་མཚན་མེད་འདྲི་བོ་ཞིག་མ་བྱས་དུས་ཙམ་པ་ད་ཁོ་རས་ང་ད་ལྟ་རྡོ་དབྱིངས་སྒང་ལ་རྒྱུ་དག་མེད་འགྱོ་རེད་ཟེར་བ་རེད། ད་ཁྱེད་རང་ཚོ་དེ་ནས་མ་ཞུ་ད། ང་ཁོ་ར་ནང་ཕྱིན། ཁོ་ར་མཉམ་དུ་ནམ་ཉིན་མཚན་དེ་ང་ཁོ་ར་ཁ་རག་སུ་འདྲི་བོ་བྱས་མཉམ་དུ་བསྡད་པ་ཡིན་ན་ང་རྒྱུ་དག་མེད་འགྱོ་རྩིས་པ་རེད་ཁོ་རང་ཚོས་བསམ་གཏོང་ད། ཨ་གཞན་ངས་རྒྱུ་དག་མེད་འགྱོ་ག་རེ་བྱས་སོང་། ང་དངུལ་ཚུར་རྩིས་རྒྱབ་རྒྱུ་དེ་ངས་རྒྱུ་དག་མེད་འགྱོ་ག་རེ་བྱས་སོང་ཟེར། ངས་རྒྱུ་དག་མེད་འགྱོ་སུ་མགོ་སྐོར་བཏང་སོང་ཟེར། ད་ཁོ་སྐད་ཆ་གཞན་པ་བཤད་ཡ་མ་རྙེད་དུས་ཙམ་པ། ད་ང་ནང་ལ་ཁོ་རའི་མུག་དེ་དེ་འགྲོ་བས་ང་ནང་ལ་ཕྱིན་ཡོད་མ་རེད། འོ་ཡ་ཕྱི་ལོགས་རང་ཚོ་སེམས་ཅན་མ་མཉམ་དུ་བསྡད་ས་དེ་འདྲས་བསྡད་ཡོད་མ་རེད། དེ་འདྲས་མ་བསྡད་ཙང་ཁོ་དངུལ་དེ་སྤྲད་སྙིང་བྲོ་བ་མ་རེད། རྐུབ་དེ་ག་རེ་རེད་བསམ་བྱུང་། ཨོ་ད་ངས་དངུལ་དེ་མ་སྤྲད་ཨ་མོ་འདྲས་ང་མཉམ་དུ་ཡོང་གི་མི་འདུག་ཨ་བསམ་པ་རེད། ཁྱེད་རང་བསམ་བློ་ངས་ཧ་གོ་མ་རེད་བསམ་བྱུང་ངས། ཨོ་དེ་འདྲས་བསམ་པ་རེད། ཨོ་དེ་འདྲས་བསམ་བྱས་ཁོ་འོ་དེ་འདྲས་བྱས་བྱས་ཨོ་ད་ལྟ་ད་དངུལ་དེ་ཁ་ཡག་བྱས་དངུལ་དེ་སྤྲད་འོ་མ་ཁོ་ཚོ། ཨོ་འདྲ་རེད། ཁོ་དངུལ་དེ་འོ་གཅིག་དེ་རེད། གཉིས་བྱས་ན་ཁོ་འདྲ་རེད་ཁོ་ཚོ། དང་པོ་ལ་རྐྱང་ལག་ཞོན་རྒྱུ་མི་རྩ་ལ་ཁ་མུ་རྒྱབ་བྱས་རྐྱང་ལག་ཞོན་རྒྱུ་ཞིག་མེད། ཨོ་དེ་རེད་ཁོ་ཚོ། ཕ་ནང་རྩ་ལ་གཅིག་རང་ཚུར་རང་གཅིག་ལ་རང་མོ་བསམ་བྱས་ཁ་བོ་བྱས་བྱས་མི་ཁ་ཤས་གཡུག་བྱས་དགོས་ཀྱི་རང་ངོ་ནས་ད་མི་དེ་འདྲ་ལ་ཅི་བྱ་བ་མ་བྱས་ཨ་བསམ་བྱས་གཡུག་བྱས་དགོས་ཀྱི་ར། ཨོ་དེ་འདྲས་བསམ་བྱས་ཨོ་དེ་འདྲས་རེད་དགོས་བསམ་ཡིན་གྱི་ར། མ་རེད་ཤའོ་ཨེ་འདྲ་མ་རེད་ད་རླུང་མ་རེད་ད་དངོས་གནས་ཁོ་རང་སུ་དང་སུ་ནས་རླུང་ལངས་གི་རེད་བ་ལི། སྡིངས་ཆའི་སྒང་ལ་ང་གཅིག་པོ་ང་མོ་རང་ང་གཉིས་གཅིག་པོ་མི་ཡོད་རེད་ཧ་གོ་སོང་དེའི་སྒང་ལ། མི་སྟོབས་ནག་དེ་ཡོད་རེད་མི་གེ། ཅ་ལག་སྤྲད་ལེ་རེད་ཅ་ལག་ད་སྡིངས་ཆའི་སྒང་ལ་མི་ཅ་ལག་སྤྲད་ཨེ་འདྲ་ཅ་ལག་འདྲ་སྐྱེལ་བ་རེད་ཁོ་ཚོ། མི་ཅ་ལག་འདྲ་སྐྱེལ་བ་རེད་མི་སྡིངས་ཆའི་སྒང་ལ། ཅ་ལག་འདྲ་སྐྱེལ་ཏི་ཡ་ཆི་ཨ་སྟ་དངོས་གནས་ཁ་ཅིག་གི་མི་སུ་སྡིངས་ཆ་ནང་བཞིན་མི་སུ་སྡིངས་ཆ་ཡག་པོ་ཞིག་ཅིག་དགའ་བོ་ཞིག་ཏུ་ཨང་ཚོ་དངོས་གནས། དངོས་གནས་རེད་དོ་ཚ་བོ་ཞིག་མི་དངོས་གནས་སྤྲང་ཁུག་གི་ཞེ་དངོས་གནས་ཅ་ལག་ཏི་ས་ཏི་མང་ཚོ་ཕ་དོ་མ་ཞུ་ཚུར་ས་ཟ་གི་མ་ར་ཁོ་ཚོ་རེད་མ་རེད་ཁོ་ཚོ། འོ་ཨེ་འདྲས་སེ་ཅ་ལག་ཏི་འོ་ཨེ་འདྲས་ཆི་བ་ར། ད་མོ་རང་ཨེ་འདྲས་གང་ཅིག་ད་ངས་འདྲ་ལས་པའི་རྒན་ལགས་མི་ཅ་ལག་སྤྲད་རྒྱུ་དེ་ང་གཉིས་ལས་སེ་ལས་སེ་དེ་ང་ཡིན་ནས་ཅ་ལག་ཞིག་དེ་ཤོག་སྒམ་གཉིས། སྤྲད་ཡ་ཁྱེད་འདུག་དང་པོ་མི་ལ་སྤྲད་ཡ་འོང་ནས། རྒན་ལགས་ད། ང་ཚོ་མི་ཡང་མཛའ་ཚད་ལོ་ཅ་ལག་ལས་ཚེ་ལས་ཚེ་སྤྲད་གི་ཡིན། མོ་རང་བསམ་དང་སྡིངས་ཆའི་སྒང་ལ་མཛའ་ནས་ལ་ཅ་ལག་ལས་ཚེ་ལས་ཚེ་སྤྲད་ནས་མི་ས་དེ་ཨ་ལི་ལས་ཚེ་ཡོང་གི་ར་བསམ་བྱས་བསམ་རྒྱུ་དེ་མི་ལ་ཡོད་པ་སོ་སོ་ལ་ཡོད་པ་ར། འདི་ལས། ཧང་ཕྱི་དྲོ་སྤྲད་མ་རེད་རྐྱང་ལག་ཤོར་མི་དེ་གས་ལ་སྤྲད་རྒྱུ་ཡོད་མ་རེད་ད། རྐྱང་ལག་ཤོར་གི་ངས་ཁ་སང་དགོང་མོ་གཉིས་ར་ཅིག་མི་གཉིས་སྤྲད་པ་ད་ཁོ་ཚོ་རྐྱང་ལག་ཤོར་འདུག་ག་ས། ཨ་ནི་ཁོ་ཚོ་བསམ་གཏོང་ད། ཁོ་ཚོ་རྐྱང་ལག་ཤོར་འདུག་ག་ཅ་ལག་དེ་གའི་སྤྲད་ཡ་ཡོད་མ་རེད། ཅ་ལག་དེ་གའི་ང་ཚོ་བཙོང་ཡ་བྱེད་དགོས་ས། མིའི་སྤྲད་རྒྱུ་ཅ་ལག་དང་མིའི་སྤྲད་རྒྱུ་ཅ་ལག་མིས་མི་ལ་སྤྲད་རྒྱུ་ཅ་ལག་དེ། ད་མོ་རང་མོ་ཙི་ཕིང་གཅིག་བཏང་མོ་བའི་མི་ཨ་ཙི་དེ་ཤོན་རང་རྒྱབ་ཤོར་ད་ཐོ་བ་གཅིག་ཤི་ཤོར་ལ་མི་ལ་སྤྲོ་ཨ་སི་ལབ་རེད། ཨ་ནི་ང་རང་ཡིན་ནའི་ལ་ད་ཅ་ལག་སྤྲད་རྒྱུ་ཁེལ་དུ་ཡོད་ཁོ་ཚོ་ཤོག་སྒམ་ཤོག་ཁ་ཅིག་མེད་ཨ་ད་གཡུག་བཞག་པས། ད་རྒྱུན་རིང་པོ་ཧོ་ཚོགས་མི་འདུག་ཨ་སམ་གཡུག་བཞག་པས་ཁོ་ཚོ། འོ་འདུག་ཟེར་ད་ཁོ་ཚོ། འོ་འདུག་ཟེར་བྱས་བྱས་འོ་འདུག་ཟེར་བྱས་གནས་ཚུལ་ལྷག་འགྱོ་རེད་མི་རྒྱུ་གཅིག་ལས་ད་ག་བཙན་གཅིག་བྱས་བྱས་གཉིས་བྱས་བྱས་གནས་ཚུལ་ལྷག་འགྱོ་མ་རེད་ད། ད་མི་སུ་མུང་ནས་ཕོ་སྐྱོ་གི་སུ་འདྲ་ཅིག་ད་དངོས་གནས་སུ་འདྲ་བསམ་བློ་སྐྱོ་སྐྱོ་བཏང་འདུག་མི་འགྱོ་ཞིག་ན། ཨོ་ད་ཆུ་གྲོང་ད་རང་ཨོ་དིང་ཅི་ནི་ད་ང་ཡོང་ཐོབ་མི་འདུག་དགའ་བོ་ཐོབ་མི་འདུག་ང་ཨེ་འདྲ་འདྲ་ཞིག་ཡོང་ས་མ་རེད་ཤག་འོ་ཡ་ད་རང་འདྲི་བོ་ཆེ་མུ་མཐུད་ང་ཚོ་ཆ་ལ་བྱེད་ཉེན་ཡིན་པ་བྱེད་ཉེན་མིན་པ་ཡ། ད་ང་ཨེ་འདྲ་ཟེར་ཨོ་ཡ་མ་ཡོང་ཐོབ་ནས་ཡོ་ཡོ་ད་ང་ནམ་རྒྱུན་ནང་བཞིན་འདྲི་བོ་བྱེད་དེ། མ་མོ་རང་ཁྱེད་རང་ནང་འདྲི་བོ་བྱེད་ཤོག་ཟེར་བ་རྒྱུ་མཚན་ག་རེ་ཨ། ང་དུད་འགྲོ་ཁྱེད་རང་ཁམ་བུ་ཅི་ཟེར་ང་ཁམ་བུ་ཅི་ཟེར་མོ་སྐྱོ་བ་ནས་ང་ཁྱེད་རང་ནང་ཤོག་ཟེར་བ་རྒྱུ་མཚན་ག་རེ་ཨ། ང་ཕྱི་ལོགས་ལ་མ་མཐོང་ཤོག་བང་མཛོད་སེམས་ཟེར་ག་རྒྱུ་མཚན་ག་རེ་ཨ། ཁྱེད་རང་ཤོད་ད་ལི། ཁྱེད་རང་ཅིག་ཤོད་ད་ལི། ད་ད་ལྟར་དུ་ཁོ་དེ་འདྲས་མ་བྱུང་བ་མ་རེད། ཨ་ནི་ང་ས་ཅིག་མོ་གང་གོ་ཏིང་ཚོད་གོང་ཤ་མོ་གཟུགས་བྱད་མི་འདུག་མོ་རྣམ་པ་མི་འདུག་དེ་འདྲ་མོ་ཅི་མེད་པ་ནི། ང་ནི་མི་རྒན་ང་སྡིངས་ཆའི་སྒང་ལ་ཡོད་དེ་ངའི་ཅ་ལག་གིས་ཁྱེད་རང་སྡིངས་ཆ་ཁྱེར་བྱས་ཡོང་རྒྱུ་ཡིན་མི་བྱེད་ལས་ང་ཁྱེད་རང་ཤང་ཆེན་ཞིག་ག་ཡོང་མེད་ད་ཧ་གོ་སོང་། ཁྱེད་རང་སེམས་ད་དུང་གཉིད་སད་ཨ་ཡོད་ཟིན་པས་ངས་བལྟས་ན་ཁྱེད་རང་དངོས་གནས་སུ་ད། ཡོ་ཡོ། དངོས་གནས་སུ་ད་དང་པོ་འོ་སྐད་ངས་ཁྱེད་རང་བཤད་འོ་དང་པོ་སྐད་ཆ་བཤད་བྱ་འོ་དེ་མི་ལུས་ཡིན་ཞེས་སོ་དང་པོ་སྐད་ཆ་བཤད་རྒྱུ་དེ་འདྲ་ཧྲག་ཏུ་མ་འགྲོ་ན་ང་གཉིས་ཁྲིམས་ག་བ་ཐུག་ནས་ཐུག་ཏུ་ཧ་གོ་སོང་། ད་དུང་ཁྱོད་ཉན་ཨ། ང་དཀར་གོང་ཞེས་གོང་གུ་ཡིན་ནའི་འདྲ། ང་གཟུགས་པོ་ཆུང་ཆུང་ཡིན་ནའི་འདྲ། ང་བྲང་ཤ་གདོང་ཨེ་འདྲ་ཞིག་འགྱོ་ས་ཨེ་འདྲ་ཞིག་འགྱོ་ས་ཞིག་རེད་ཞིག་ཡོད། དེ་འདྲ་ཡིན་ནའི་འདྲ། ཁྱོད་དང་མོ་ཙི་གཅིག་གི་འབྲེལ་བ་མ་ཧ་གོ་སོང་། ཁྱོད་ངའི་དངུལ་ཚུར་སྤྲད་ད་ག་རེ་ཧ་གོ་སོང་། མོ་ཙི་གཅིག་གི་འབྲེལ་བ་མ་ཧ་གོ་སོང་། དེ་གས་དེ། ཁྱོད་ཕོ་ཁྱོ་ག་ཅིག་ཡིན་ན། ཟུས་ད། ད་ཁོ་ཚོ་ཉན་ཨ། འོ་ད་ཨེ་འདྲ་བྱས་པ་དེ་ནས་ཚུར་དུ་བརྩམས་པ་ད་ཨེ་འདྲ་ལབ་ར། ད་མོ་རང་གི་འོ་འདྲ་ལབ་མོ་རང་ནང་ལ་ཤོག་ཟེར། འོ་འདྲ་མ་ཡོང་ཙང་ཨ་ནི་ལུང་གི་ལག་བྱས་འོ་ང་ག་རེ་ཟ་གཅིག་བཤད་གཉིས་བཤད་ཟེར་གོ་རེད་ཁོ་རང་ཚོ། ཕོ་ཁྱོ་ག་བྱས་ན་འོ་ད་ང་སྡིངས་ཆ་དེ་བྱུང་མ་སོང་། ད་མི་ཤུགས་ཧོ་ཙོ་ཧོ་ཙོ་སྤྲེང་དྲག་བྱེད་ཀྱིན་ན་ང་ཧོ་ཙོ་དེ་བྱུང་འོ་ད་ང་སྡིངས་ཆ་དེ་བྱུང་མ་སོང་ཡ། ད་ང་སྡིངས་ཆ་དེ་ཡོང་གི་མི་འདུག་འོ་གཅིག་བྱས་ཟེར་ཡོང་གི་མི་འདུག་གཉིས་འོ་ད་ར་བྱེད་ཉན་པ་ར་བྱེད་མི་འདུག་ཡོ་ཡོ་ད་ང་གཉིས་གཉིས་ཀྱི་དངུལ་དེ་རྩིས་གསལ་པོ་རྒྱབ་ཡ། ང་གཉིས་གཉིས་ཀྱི་དངུལ་དེ་རྩིས་གསལ་པོ་རྒྱབ་ཡ། མ་དངུལ་མ་ད་ཚོང་རྒྱབ་དུས་ཙམ་པ་རྩིས་གསལ་པོ་རྒྱབ་ཡ་དེ་ལྟེམ་ཤོག་རེད་ཁོ་ཚོ། མ་ཉུང་མ་ད། མ་ཉུང་། རྩིས་གསལ་པོ་རྒྱབ་ཡོད་དེ་ལྟེམ་ཤོག་རེད་ཧ་གོ་སོང་། ཁྱེད་རང་ང་དེ་ནས་མ་མཐོང་དགོས་རྒྱུ་མཚན་ཞིག་མེད་པས་ཁོ་ཚོ། ང་ཡིན་ན་ལ་ཚོང་རྒྱབ་ཉེན་ཞིག་ཡོད་ལ་ད་ལྟ་ཡིན་ན་ལ་ཏཱ་ལའི་ཀྲའོ་ཡུ། འོ་ཡ་མི་ཡོད་ལ་མི་ཡོད་ལ་མི་འཚོལ་གི་ཡོད་རེད། ང་དེ་འདྲས་མ་བཤད་རང་ཆད་དུ་ཁོ་ལ་ཐུག་སོང་། ག་རེ་ཡིན་ཟེར་ན་ང་ཚོང་རྒྱབ་བྱས་འགྲོ་དགོས་རེད་བ། ངས་དྲང་པོ་དྲང་བཞག་གི་དེ་ནས་མ་འགྲོ་དུས་ཙམ་པ་ཁོ་ང་མི་ལ་ཡ་མ་ཉེས་ཁ་ཡོད་བྱེད་པ་ར། མོ་ས་ཅིག་རྒྱུ་དག་མི་འདུག་ད་མིའི་བསམ་པ་ཨ་ཙི་ད་མོ་རྒྱུ་དག་མི་འདུག་འདི་ག་འདྲ་བྱེད། ང་མཇུག་ནས་མུ་མཐུད་ནས་ཚོང་རྒྱག་དགོས་ར། བྱས་ཙང་ད་མོ་རྒྱུ་དག་མི་འདུག་ལས་ཀ་ག་རེ་བྱེད་ཡོད་ན་ཨ་ཙི། མོ་ག་རེ་བྱེད་མིའི་བསམ་པ་གོ་ཡི་ཅིག་ར། བྱས་ཙང་ང་དེ་འདྲས་མ་དེ་འདྲས་བྱེད་ཁྱོད་ར་བཤད་དུས་ཙམ་པ་ང་དེ་ནས་མ་ཁྱོད་རས་གཏོང་བྱུང་ང་ཧ་གོ་སོང་། ཨ་ནི་འོ་འདྲ་བྱས་པ་ཁོ་ཚོ་ད་མི་དངོས་གནས་ཀྱི་མི་སུ་ནས་འོ་ད་ང་སྡིངས་ཆའི་འདྲ་བྱུང་མ་སོང་། འོ་ཡ་རང་ག་འདྲས་འདྲ་ཟེར། ད་ཅ་ལག་ད་རེས་ཅ་ལག་གས་ཚོང་ཐུབ་མ་སོང་ཨ། ང་གཉིས་ཅ་ལག་ཚོང་ཐུབ་མགྱོགས་ཀྱི་ཅ་ལག་དེ་ང་གཉིས་བགོ་བཤའ་བརྒྱབ། འོ་ཡ་ད་དངུལ་འདྲ་འདྲ་ལ་མི་འདུག་ཨ། འོ་ཡ་ང་གཉིས་དང་པོ་སྐད་ཆ་བྱས་ན་ངའི་སུ་མེན་མཉམ་དུ་མར་ཁྱེར་བཙོང་ཡག་བྱེད། རང་གི་ཅ་ལག་གིས་ང་ཚོ་གང་ག་མ་རྩ་ཕར་དེ་སུ་མེན་དེ་གཡུག་ཤོག་གོང་མ་རེ་རེ་རེ་ཁྱེར་འགྲོ་ག་རེད་ཁོ་ཚོ། གོང་མར་བཙོང་རྒྱུ་མོ་རང་ཁྱེར་འགྲོ། གོང་མར་བཙོང་རྒྱུ་མོ་རང་ཁྱེར་འགྲོ་ག་རེད། དེ་ང་རའི་ག་ལ་ང་རའི་ཁྱེར་གི་ར། ཁོ་ཟེར་གི་གར་ས། ཤན་ཁྲང་ལ་ཅ་ལག་བཙོང་རྒྱུ་གང་ག་དངུལ་གང་ག་མོ་ར་ཁྱེར། ང་དེ་དུས་སྟབས་ཡག་ཞིག་རང་ལག་པར་བླུགས་མི་འདུག་ཧ་གོ་སོང་ངོ་། གལ་སྲིད་ངས་ཧྥ་ཡིན་ད་ང་དྲག་ཞིག་ངས་བསམ་བློ་དེ་འཁོར་བྱས་ངས་ང་རའི་ཤན་ཁྲང་བཙོང་རྒྱུ་དངུལ་དེ་ང་རས་ཚུར་ལེན་པ་རེད། སྟབས་ཡག་བྱས་དངོས་གནས། ད་ཁོ་རང་ལག་པར་དེ་སློག་དགོས་ཀྱི་ཡོད་རེད། ངས་དེ་བླུགས་མེད་པ། འོ་དེ་མ་བླུགས་ཙང་ཁོ་རས་ང་འོ་འདྲ་ཟེར་གོ་རེད། ད་ཁོ་དངོས་གནས་དྲང་གནས་རྩིས་གསལ་པོ་བརྒྱབ་མྱོང་ན་ཡ་ཆོག་ཅིག་གོང་མ་གཅིག་ངས་ཁྱོད་རང་ཡ་གོང་མ་གཅིག་ལ་ཚོང་དེ་བཙལ་འདུག་གོང་མ་གཅིག་ལ་ཚོང་དེ་བཙལ་འདུག་ཏང་ཙི་དེ་བསྐུར་གི་འདུག་མི་འདུག་ཁྱོད་རས་ང་སུ་མེན་བཙོང་རྒྱུ་དངུལ་བསྐུར་བའི་ཏང་ཙི། དང་པོ་སྐད་ཆ་ག་འདྲ་ཡོད། ཁྱོད་རའི་ནང་ལས་སུ་མེན་ཁྱེར་ཡོང་གོ། ངའི་ནང་ལས་ཞག་རྩི་ཁྱེར་ཤོག་ཞག་རྩི་དང་སུ་མེན་མཉམ་དུ་སོང་བ་ཡག་པོ་འདུག་ཨ་ཆེ་གྲོགས། ཁྱེད་རང་མགོ་སྐོར་བཏང་དང་དེ་ག་སྤུ་གུ་རྩེད་མོར་ཧ་གོ་སོང་ངོ་། ཨ་ནི་དེ་འདྲས་བྱས་བྱས་འོ་དེ་འདྲས་བྱས་བྱས་འགྲོ་ངས་དེ་ནས་ཁྱེད་རང་། འོ་ཁྱེད་རང་ང་གོང་མ་གཅིག་ངའི་སུ་མེན་བཙོང་རྒྱུ་དེ་འདྲས་འདུག་ལབ་པས། ངས་དགོང་དག་རེ་ཁྱེད་རང་ང་དང་དོང་ཚོང་དེ་འདྲས་འདུག་སང་གནམ་སྒོ་ཚོང་དེ་འདྲས་ཏང་ཙི་བསྐུར་གི་ཡོད་བསྐུར་གི་མེད་ཁྱེད་རང་། ད་དུང་ངས་མོ་རའི་ཤན་ཁྲང་བཙོང་རྒྱུ་དངུལ་གང་ག་མོ་རས་ཁྱེར་བ་ད། ང་ཁྱེར་དགོས་ཤོག་ཙི། ང་མ་ཁྱེར་ན་ད་ལྟ་ཁྱོད་རའི་ལག་པ་ནས་རག་ས་རེད་མི་འདུག་ག་རྡོ་ཡི་ནང་བཙོང་རྒྱུ་རག་གི་མི་འདུག་འོ་ཙི། དངུལ་མ་རག་ཁོང་ལས་སུབ་འདུག་ག་གང་ག་ཨ་ངས་རྩད་གཅོད་བཏང་དགོས་བྱུང་། མོ་ང་རྡོ་ཡི་ཆུ་ཁང་ཞེས་བྱ་ག་རེ་རྩད་གཅོད་རྒྱབ་ཅིག་བཏང་གི་དེའི་དོན་དག་རེད། དེའི་དོན་དག་བཏང་དགོས་བྱུང་། ཁྱེད་རང་ང་དངུལ་ཆད་ཐོབ་ར། ངས་ཁྱོད་རང་དངུལ་ཆད་ཐུབ་ན་ཁྱེད་རང་ང་རྡོ་ཡི་ཆུ་ཁང་ཆད་སུབ་ཞུ་ན་ངས་དགའ་ཤོས་ཅིག་རེད་ཧ་གོ་སོང་ང་། ཨ་ཙི་ད་དུང་ང་མོ་ང་ཆད་དོར་ད། ཁྱེད་རང་ངས་ཁྱེད་རང་ཆད་འོ། ངས་ཁྱེད་རང་ཆད་ཐུབ་ན་ཨ་ཙི་ད་སྟབས་ཡག་སོང་མི་དེ་ང་ཆུ་ཁང་རེད་མི་དེ་ང་། ཁྱེད་རང་སུ་འདྲ་ན་འོ་འདྲ་ག་གི་ར་ག་གི་མ་རེད། འོ་ད་ང་དངུལ་སྤྲད་འོ་མེད་ཟེར་འགྲོ་གི་རེད། ད་ལྟ་ཁྱོད་རང་ང་ཚུར་ཆད་པ་ར་ངས་ཁྱེད་རང་དེ་གི་རེད། ངས་ཁྱེད་རང་རྡོ་ཡི་ཆུ་ཁང་ཆད་བ་ག་རེ་ཧེ་མི་འདའ་ལུག་བ་ག་རེ་ནོ་ཡ་དབུ་ཞིང་དོན་དག་མེད་ས་སུ་དགོས་ག་རེ། བཤད་ཀྱི་རེད་པ་ཙི་རྩད་གཅོད་གཏོང་གི་རེད་པ། ག་རེ་ཡིན་ཟེར་ན་དངུལ་རྩིས་གསལ་པོ་རྒྱབ་ཀྱི་རེད་པ་ཧ་གོ་སོང་ངོ་། ཀྱ་ཚོང་མང་ཉུང་མ་དང་མི་ས་དེ་ཚོང་རྒྱབ་པའི་ཞུ་བ་དེ་ལ་རྩིས་གསལ་པོ་རྒྱབ་ཡ་དེ་མི་དེ་རིགས་ཀ་སོང་ང་། ཚོང་རྒྱབ་ཡ་གི་དེ་རིགས་ཀས། དངོས་གནས་སུས་ད། ཚོང་མ་རྒྱབ་རྩིས་རྒྱབ་སོ་ཕ་རྩིས་བུ་ལ་རྒྱབ་སོ་ཕ་དང་སྤུ་གུ་ཡིན་ནས་ལ་རྩིས་རྒྱབ་དགོས་ར་ཧ་གོ་སོང་ང་། ཚོང་རྒྱབ་དེ་མང་ཉུང་མ་རེད། ཁྱོད་རང་སུ་འདྲ་རེད་རྐྱང་ལག་ཤོར་དགོས་སེམས་ཀྱི་ཧ་གོ་སོང་ཀྱེ། མོ་དངུལ་དེ་ལས་ཡོད་མ་རེད། མོ་ཚོ་དེ་ལས་མེད་ན་རྩིས་རྒྱག་དགོས་ར་ཧ་གོ་སོང་ང་། མི་དང་ཧོ་ཚོགས་བྱས་ཚར་བའི་ཞུ་གོ། རྩིས་གཙང་མ་ཚར་དེ་རྒྱག་ཡ་ར་འདི་ཚ་བོ་ཞེ་ན་རེད། མོ་ང་དངུལ་བྱས་མོ་དངུལ་དེ་ལས་དེ་མོ་གོ་ད་ལས་ག་ཚོད་མོ་གོ་ག་ཚོད་ཡོད་ནས་ལས་རྩིས་གཙང་མ་ས་རྒྱག་དགོས་རེད། ད་བོད་ཡག་ཧྲང་ཅི་མ་རེད། དངོས་གནས་སུ་ད་ང་དངོས་གནས་རླུང་ལངས་གི་མི་འདུག་ང་དེ་ནས་མ་ཤེས་རང་ཆ་ཐུབ་ཡོང་ཚོ་ང་རླུང་རྐང་གཅིག་ལངས་གི་མི་འདུག་ག་རེ་ཡིན་ཟེར་མིན་འདྲ་རླུང་ལངས་དགོས་རེད། ཁྱེད་རང་ཚོ་བསམ་གཏོང་ན་ང་ག་རེ་ཡིན་ཟེར། རླུང་ལངས་སྲིད་མ་རེད་ཁོ་རང་ཚོ། ཡིན་ནའི་མི་ས་དེ་རྩིས་གཙང་མ་རྒྱབ་སོང་ན་ནི་འོ་དེའི་མིང་ལ་ཡ། ཚོང་ཡིན་ནའི་ལ་རྒྱུན་རིང་པོ་འོང་གི་རེད་ཧ་གོ་སོང་། ཁྱོད་རང་མི་ག་ཚོད་མཉམ་དུ་དེ་ནས་མ་དབང་ག་ལས་ཕྱིན་པ། དངོས་གནས་སུ་ཡོད་ད། དངུལ་མང་ཉུང་མ་རེད་ད་ཅོ། རྩིས་གསལ་པོ་རྒྱག་ཡ་དེ་ཚོང་རྒྱབ་ཡག་ལུགས་སྲོལ་རེད་ཧ་གོ་སོང་ངས། ང་ཚོ་ཡིན་ནའི་དངོས་གནས་མི་རྩ་ལ་ཅ་ལག་ཅིག་འཁྱེར་བ་ཡིན་ན། ཅ་ལག་ཅིག་འཁྱེར་བ་ཡིན་ན་ཨ་ཙི་ད་ཉི་མ་ཁ་ཤས་མི་ཚུར་དེ་ཉན་མེད་ན་ཕར་དངངས་སྐྲག་ལངས་གི། ཨ་ཙི་ད་དེ་ཚུར་དེ་ཉན་མི་འདུག་ཨ་ས་ང་ཕར་བལྟས་རྔམ་རྒྱག་འགྲོ་ཞུ་ཧ་གོ་སོང་ཀྱེ། དེ་འདྲས་མ་གཏོགས་ཅིག་ལས་ཁོ་ད་དུང་ཧམ་པ་ག་ཚོད་མི་འདུག་དོ་ཡིན་ན་མོ་དངུལ་དེ་ལས་མེད་པ་ཟེར་ག་ཞིག་དེ་ལས་མེད་ན་ལ་དང་པོ་ཁོང་ལས་སྐད་ཆ་ག་རེ་བཤད་ན་དེ་འགྲོ་ཐོག་རེ་ཕོ་ཁྱོ་ག་རུ་བ་ཀྱེ། ང་མོ་ཁྱོ་ག་ཅིག་གི་དེ་བྱས་ཐུབ་ནི་མེད། ཁྱེད་ར་ཕོ་ཁྱོ་ག་ཅིག་དེ་བྱས་ཐུབ་མི་འདུག་གས། དངོས་གནས་སུས་ད་ཁོ་ཚོ། རྩིས་གཙང་མ་རྒྱག་དེ་གལ་ཆེན་པོ་ཞེ་ན་ར་ཁོ་ཚོ་དངོས་གནས་སུ་ད་ང་ད་ག་ཡིན། ཁ་ཅིག་གིས་དངུལ་ཉུང་ཉུང་དེ་གཡུག་བྱོས། དང་པོ་བྱས་ན་ང་ཡི་ད་ག་བསམ་བྱུང་། ཨ་ཙི་ད་ང་ར་ནབ་སུ་ང་ནམ་རྒྱུན་རྩིས་གཙང་མ་དེ་འདྲས་སྐྱེ་དགོས་ར། དངོས་གནས་ད་ད་ལྟ་དེ་འདྲས་ཅིག་ཐུག་པ་ར་བསམ་བྱུང་གཡུག་བཞག་ཙི། ངས་ཁོ་ང་འདྲི་པོ་ཅིག་ནང་བསྡད་བཅུག་མ་ཤོག་ཧ་གོ་སོང་། ཁོ་ང་ཚུར་འདྲི་པོ་ཅིག་ནང་ལས་ལབ་ལབ་གཏོང་དགོས་ར་ད་ཧ་གོ་སོང་། ལབ་ལབ་ག་འདྲས་གཏོང་དགོས་རེད། ག་འདྲས་གཏོང་དགོས། མོ་ཙ་ཅིག་གར་ས་ཧང་གོ་ཀ་ཝང་ཞེས་ཁོང་བཞག་སི། ཏིང་གི་ཏིང་གི་ངས་ཁྱེད་རའི་ཧང་གོ་དེ་ངས་བསྐུར་ཡོང་གོ་ཨ་ཉེ་ཕ་ངས་ཆོ་ན་ཕ་ངས་ཆོ་ཟིང་དེ་ནས་མ་དོ་ཡིན་ཙོ་དེ་ནས་བསྐུར་ཡོང་གོ་ཨ་ཀེ། ངས་ཁྱེད་རའི་ཧང་གོ་ག་འདྲས་སོང་ན་ངས་མིག་བལྟས་གོ་ཨ་ཀེ། ང་བུ་མོ་གཅིག་ལ་ལབ་པ་ཞིག་ཀེ། ད་ཁོ་ཚོ་དེ་ནས་མ་ཁྲིམས་དང་མཐུན་དགོས་རེད། ངས་ཧང་གོ་ཀ་ཝང་ཞེས་ཁོང་ཡ་དེ་ཁྲིམས་འགལ་བ་རེད་ནི། ངས་ཧང་གོ་ཏིང་ཙོ་ཁོང་ཡ་དེ་ཁྲིམས་ལ་འགལ་བ་རེད་ཁོ་ཚོ་ཤོད་ད། ཁོ་ང་ཧ་གོ་དེ་ཚོ་ཁོང་གིས་སྐད་ཆ་དེ་ཟེར་བ་རེད་ནི། ཁྲིམས་ལས་འགལ་བ་རེད་བ་ཙི། ཁོ་ངའི་ཁྱོ་ག་རེད་ཟེར་ན་ཨོ་ད་རང་རྟག་པར་ཧ་གོ་དེ་ཚོ་དེ་འདྲ་ཁོ་ག་རེ་བྱེད་ག་བརྡབ་ཡོང་ང་། ཨོ་ཡ་ཁྱེད་རང་ཡིན་བཏང་གི་ཡོད་པས། ཁོ་རླུང་ལངས་བྱས་ཤེས་ག་ཞིག་ནས་འདྲ་བོ། ད་ཁོ་ག་ཧ་གོ་དེ་ཚོ་ཁོང་བཞག་ཟེར་ང་དེ་ནས་མ་ཤེས་གོ་ད་ག་རེ་ཟེར་གོ་ར་ནི། ང་ཧ་གོ་དེ་ཚོ་དེ་ག་ཚོ་ཁོ་ནས་ལ་ཁོ་ར་ད་འདྲ་བ་ཁ་རོ་རེད། ཤོད་ད་ལི། ཁྱེད་རང་ཚོ་ཤོད་ད་ལི། ད་འབྲེལ་བ་གར་ཐོག་ད་དེ་ད་འབྲེལ་བ་གར་ང་གཟུགས་པོ་ཆུང་ཆུང་མོ་གི་ད་བུ་ནས་ཁ་ཅིག་འདུག་བ་ངོ་ནས་དེའི་ནང་ལོགས་ལ་ཡང་འདྲ་དབང་པོ་སྐྱོན་ཅན་འདྲ་ཚུན་གྱི་སྐད་དེ་འདྲ་མིན་ད་ཧ་གོ་ཆེ་ཨ་ཁྱོད་ར། སྐད་ལུང་པའི་ནང་གི་མཛེས་མའི་སྐད་བཤད་ཁོ་ན་ཁྱོད་ར་ཧ་གོ་བས། ད་དུང་ཁྱེད་རང་ང་བཤད་རྒྱུ་ཡ་སྐད་རྒན་མ་ཟེར་སྐད་ཧ་གོ་སོང་། ཁྱེད་རང་ང་བཤད་ཨ་སྐད་ཧ་གོ་ཏིང་ཙོ་ཁོང་ཤ་ཁོ་ང་ཁྲིམས་ལ་དེ་བྱེད་དགོས་རེད་ད་དོ་ཡིན་ན་ཤེས་དགོས་རེད། དེ་ཁྱོད་ཕྲུ་གུ་མེད་ན་ག་རེ་སྐད་ཁྱོད་ཕྲུ་གུ་མེད་ན་ག་རེ། ཁྱོད་ཡང་མིན་ན་ཕྲུ་གུ་སྐད་ཆ་རེད་ཤག་ཡང་མིན་ན་ཁྱོད་དངུལ་སྤྲད་ཉི་མ་འགྲོ་བཅས་སྐབས་ག་ས་ག་ལ་ཚེ་གི་ཡང་ངས་དངུལ་སྤྲད་ཉི་མ་འགྲོ་ས། ཁྱེད་མི་ཁོ་ཁྲམ་པ་ཁྲམ་ཅན་རེད་ཤག་ག་ནས་ཁྲམ་བཤད་དགོས་བསམ་སོང་བཤད་ཉིན་རེད་ཤག་དྲང་པོ་བཤད་དགོས་རང་ངོ་ནས། ད་དེ་ནང་ལ་ཡང་ང་ཨིན་ཏྲེ་སི་ང་ཅིག་ཅིག་འདྲ་མ་བཤད་དགོས་ན་དེ་ནང་ཁོ་ཧྥན་སི་ཡོད་ཀྱི་རེད་ངོ་ནས་སུས་ད། ཁོ་ཧྥན་སི་ཡོད་རེད་ཁ་ཅིག་ལུས་ཡིན་ཞེས་ཁོ་བསྐུར་བ་རེད་ཨོ་དེ་ངས་དྲང་པོ་ཞིག་ངས་ཁྱོད་ཚོ་ཡང་ད་ཁ་ཅིག་ལུང་མ་བྱེད་ས་ངས་ཁྱོད་ཚོ་ཡང་ལུང་དེ་ང་ང་རྒྱལ་བྱས་འདྲ་བཤད་འགྱོ་མིན་ད། དངོས་གནས་སུས་ད། ད་ང་རའི་ཧྥན་སི་ནས་དངོས་གནས་ང་དགའ་བོ་བྱེད་ཉིན་ཁོ་མེད་ན་ང་དགའ་བོ་བྱེད་ཉིན་དེ་ཆོག་ཏོ་རེད་ཁོ་བསམ་པ་ཁོ་དེ་དྲི་བ་བྱས་ན་མ་འཛུལ་ན་ང་དགའ་བོ་བྱེད་ཉིན་མེད་བསམ་ཨེ་འདྲ་མ་རེད་རེད་མ་རེད་ཁོ་ཚོ་ང་ར་ཡིན་ནའི་ལས་ང་རེ་ད་ལྟ་བར་དུ་ང་ཝང་ག་ལེ་འདྲ་འགྲོ་གི་མེད་ཕྱིན་མི་ཡིན་བསམ་འདྲ་ན་ཁོ་ར་ན་ཅི་བྱས་ཉི་མ་ལོ་མང་པོ་ཕྱིན་མིན་ན་ང་ར་ལ་ང་ར་དགའ་བོ་བྱེད་ཉིན་ཡོད་རེད་ཁོ་ཚོ། ང་ར་སྐུ་ཡོང་གི་བདག་པོ་ཡིན་ནའི་ལ་དངོས་གནས་ང་ར་དགའ་བོ་བྱེད་ཉིན་དེ་གས་དངོས་གནས་སུས་ད། ཡ་ཟེར་གྱི་ཡོད་དངོས་གནས་མ་གཞི་ང་ཚོ་ངོ་ཤེས་གོ་མ་ཁྱེད་རང་ཚོ་འདྲ་བྱས་པ་དངོས་གནས་ཁོ་འདྲ་ཟེར་རང་འདྲ་ཟེར་གྱི་འདུག་ཨ་ང་ན་ལུང་ཡིན་བྱས་ཡང་ག་འདྲ་ཟེར་གྱི་འདུག་ཨ་ཟེར་འདྲ་སྐུ་ཡོང་གི་དངོས་གནས། ཁོ་རའི་བསམ་པ་ངས་མོ་དོན་ཡིན་ང་ཆ་ཆ་ག་རེ་ལ་ཧྥན་སི་ས་ཞིག་དྲངས་འདུག་རྒན་མོ་མ་ལ་ཟེར་ཅོ། ང་ད་བར་དུ་ཧྲི་ཏི་བསྟན་ལ་མགོ་འཁོར་སོང་མི་ཞིག་ལ་ཅོ་རང་སོང་ནས་འདི་འདྲ་མ་རེད་ཟེར་གྱི། ད་ཁོ་རང་ཚོ་ཤུགས་ད། ལ་པོ། དངོས་གནས་ཟེར་ད། ད་དངོས་གནས། ཁྱོ་ག་རེ་ཤིང་ག་ཤི་ན་རླུང་ལ་ཞེས་དངོས་གནས་ཧང་གོ་ཏིང་ཙོ་རེད། ད་མ་ཚ་ན་ཧང་གོ་ཏིང་ཙོ་ད་ང་ཧོ་ཙོ་ད་དྲི་བ་ག་རོ་རོ་ཁོ་ཚོ་ཡིན་ཤག་ག་རེ་ཤེས་གི་རེད། ཁོང་མི་གས་མོ་ཐོ་རེ་ཞིག་སྐྲག་ཞིག་ན་ཨོ་ཙི་མོ་ང་ལས་ཀ་བྱེད་ག་ཡོང་དུས་ཙམ་པ་མོ་ཧང་གོ་ཏིང་ཙོ་འདི་ག་ཙི་གོ་ཅག་ངའི་ལས་ཀ་ཡིན་ཤག་བྱེད་ཀྱི་ཟ་ཞིག་མོ་ཧྲན་ཚ་ཡག་པོ་མི་འདུག་ངའི་མོ་ཐོ་ལས་ཡིན་ཤག་བྱེད་ཀྱི་ཟ་ཞིག་འདི་འདྲ་མ་རུང་ཅོ། ང་ཧང་གོ་ཏིང་ཙོ་གོ་ཤག་ངའི་གཟུགས་བྱད་ཅིག་བྱས་ཤག་ངའི་རྣམ་པ་ཅིག་བྱས་ཤག་ནུག་སྡུག་ཟིག་རེད་ཅོ་ངས་ཡིན་ཟིག་མ་རེད་ད། ཁྲིམས་ནང་ལ་མཐུན་པ་རེད་དེ་གས་ཁྲིམས་ནང་མཐུན་རྒྱུ་རེད་ཧ་གོ་སོང་། ངས་ཁྲིམས་དང་འགལ་བའི་ལས་ཀ་བྱས་མེད་ད། ཁྱེད་རང་ཁྲིམས་དང་འགལ་བའི་ལས་ཀ་བྱས་འདུག་བ་ནི་ངས་དངུལ་ཚུར་མ་སྤྲད་ཙང་ཁྱེད་རང་ཁྲིམས་དང་འགལ་བའི་ལས་ཀ་བྱས་ཚར་ཧ་གོ་སོང་། ང་རའི་གོ་ལོག་ག་འདྲས་ཤིག་གོ་ན་ལ་ང་རའི་འདུག་བ་རེད་ཁྲིམས་དང་འགལ་མེད་ཙང་ཧ་གོ་སོང་། ཧང་གོ་ཡ་མེད་ཆ་དོ་ཆེ་གོ་ན་ང་རའི་འདུག་བ་རེད་ཧ་གོ་སོང་། མི་ལ་དྲི་བ་ཁ་རོ་རེད། ད་པོ་ཁོ་ད་ཅི་ག་ཚོད་ཟིན་འདུག་ཨ་མོ་དོ་ས་ཆ་ཁྱེད་རང་ཚོ་མ་མཐོང་ས་རེད་སྐད་མཐོང་རེ་རྒྱབ་སྐད་ང་ཚོ་སྡིངས་ཆའི་སྒང་འཛོམས་རེ་རྒྱབ་སྐད་ཨ། སྡིངས་ཆའི་སྒང་ཅིག་འཛོམས་རེ་རྒྱབ་སྐད་དངོས་གནས། ཁྱེད་རང་ཧྥན་སི་ཁྲིད་ཞུ་ངས་ང་ཧྥན་སི་ཁྲིད་བྱས་ང་ཚོ་སྡིངས་ཆའི་སྒང་འཛོམས་རེ་རྒྱབ་སྐད་ཨ། ཅིག་འཛོམས་སྐད། ཁྱེད་རང་རྣམ་པ་ག་འདྲས་སུ་ངའི་ག་འདྲས་སུ་ཅིག་ལྟ་གི་ཨ་ཡ། དངོས་གནས་སུ་ཡིན་ད། འཛོམས་ཀྱི་ཨ། དེའི་ནང་ལས་མི་གང་གས་ཁྱེད་རང་མཐོང་ཡོད་ཀྱི་རེད་ང་ཡང་མཐོང་ཡོད་ཀྱི་རེད་ཀྱེ། མཐོང་དུ་འགྱོ་མི་ཡོད་ལྟ་བུ་ཙི། ཁོ་རའི་བསམ་པ་མི། ཅེས་མ་མཐོང་དུ་འགྱོ་ཟིན་རེད་ཕྱིན། མཐོང་དུ་འགྱོ་མི་ཡོད་རེད་ཙི། ཤེས་དྲན་མཐོང་དུ་འགྱོ་མི་ཆོག་ཏུ་ཡོད་རེད་ཀྱེ། དངོས་གནས་སུ་ཡིན་ད། ཆོ་མེད་རྒྱུ་རང་ཞིག་གི་ཁོང་ཚོ་ཆོ་མེད་རྒྱུ་མ་རེད་ད་དེ་གས་ཆོ་མེད་རྒྱུ། རྒན་མོ་ཞེ་ན་ཧོ་ལན་ཁོང་ཚོ། ད་འོ་འདུག་ཟེར་བ་རེད། ཆོ་མེད་རྒྱུ་ལས་མ་ཞུ་ཁོང་ཚོ། ཁོ་དྲི་བ་ཞིག་འདུག་ཁོ་ག་རེ་བྱེད་འདུག་ཁོ་ཤོག་ལབ་ད་ང་ན་ཅི་ཕེ་རུ་སོ་སྒུག་ཏུ་ཡོད། གད་མོ་བྱས་ན་ཨོ་གླང་གི་མི་ནི་ཆོབ་ཚ་བོ་འདྲ་འདུག་དཀོན་མཆོག་གསུམ་པོ་ཟ་ར། ད་ག་མ་ག་མ་གཏོགས་མི་འདྲ། གད་མོ་ལ་ནི་མི་འདྲ་མེད་པ་གད་མོ་ལ་ནི་མི་འདྲ། ཁོ་ཚོ་ང་ཤ་པོ་ཞིག་ནི་ད་ཨ་ལི་ཀོན་ཀྲོ་མེད་རྒྱུ་ཀོན་ཀྲོ་ཞིག་ནས་ན་ཁོ་ར་ཚོ། 你们两个谈恋爱没？去的，谈恋爱。ཁོ་ནུག་ཏུ་ཟེར་འོང་གོ་ཅོ། ད་ལན་ཨ་ཟེར་འདྲ་འདྲ་ཁོ། ངས་ཁོ་ཐང་རྒྱུ་ཨ། རྒན་མ་ལ་ཟེར་འོང་གོ། དངོས་གནས་སུས་ད། ཁོ་ཨ་བསམ་བློ་འདྲ་བཏང་དུ་ཡོད་ཀྱི་ལྟ་མི། ང་ཁོ་ཐུག་ག་ཕྱིན་དུས་ཙམ་པ་ག་རེ་ཟ། ཁོ་ང་བསམ་བློ་འདྲ་བཏང་དུ་ཡོད་ད་རེད། ང་ཁོ་ནང་ལ་འགྲོ་འོ་ཡ། ཇི་བོ་མཉམ་དུ་བྱེད། ཁྱེད་ནང་ལ་སྟབས་བདེ་མིན་མ་ཆུ་ལོག་ཐོན་ཤོག་ང་གཉིས་ཁང་པ་མཉམ་དུ་སེམས་དོ་སི། ང་བསམ་བློ་འདྲ་གང་ཅི་མེད་ཁོ་ཚོ། ཅ་ལག་ཧོར་སོ་རང་བྱས་བྱས་བསམ་བློ་འདྲ་ཕྱིན་པས། ཧ་གོ་སོང་། ཨོ་འདུག་བྱས་བྱས་ཕྱིན་པས་ཁོ་ཚོ། འདུག་སེ་མི་ཆུ་གཞན་པའི་གང་ཅི་མེད་ཁོ་ཚོ། ཁོ་ཡང་བསམ་བློ་ག་རེ་བཏང་འདུག་སུ་ཧ་གོ་རེད། རེད་མ་རེད་ཁོ་ཚོ། ཨོ་འདྲ་སི་རེད་ཁོ་ཚོ་ད། མི་ས་དེ་ཆབ་ས་བ་ཞུ་འདུག་ཁོ་ཚོ། ད་ནི་ཨ་རང་ཡོང་པ་ཨོ་འདྲ་སི་རེད་ཁོ་ཚོ་ད། ང་མགྱོགས་པོ་ཤག་པོ་ཞིག་ཉིན་ཁོ་རང་ཚོ་མགྱོགས་པོ་ཤག་པོ་ཞིག་ཁོ་ར། ཧྥུ་ཆི་བ་ས་ཧྥུ་ཆི་དང་འབྲེལ་བ་འོ་མ་རེད། ཁོ་རང་ཚོ་ཚོང་གི་འབྲེལ་བ་རེད། ཚོང་གི་འབྲེལ་བ། ཚོང་གི་འབྲེལ་བ་རེད། ཁ་ཅིག་ད་ཧ་གོ་མི་འདུག་ཨ་ནི་ལ་ཚོང་གི་འབྲེལ་བ་རེད་ཁོ་ཚོ། མི་ལ་ཚོང་ཁོ་ཚོ་བྱས་དངུལ་མ་རག་བྱས། ཨོ་ཨ་ནི་འདུག་བྱས་བྱས་དེ་ནས་མ་འོ་འདུག་སེ་འགྲོ་རེད་ཁོ་རང་ཚོ། མི་ཡི་དངུལ་ཚུར་བྱས་ད་དུང་ང་དམའ་འབེབས་བཏང་། ཨ་ཁ་ཅིག་གོ་གི་རེད། ད་དགོང་གོ་བྱུང་ངས་ཁྱེད་རང་ཚོ། ད་དགོང་གོ་བྱུང་ངས་ང་དམའ་འབེབས་ག་ཚོད་བཏང་པ་ཧ་གོ་བྱུང་ངས། ཧ་གོ་བྱུང་ངས་ཁོ་ཚོ། ད་དགོང་དངོས་གནས་ང་དམའ་འབེབས་ག་ཚོད་བཏང་པ་ཧ་གོ་བྱུང་ངས། ང་དེ་གླུ་ཡི་ཡུལ་ཁོ་ཚོ། དེ་གླུ་ཡི་ཡུལ་གླུ་ཡི་གང་ག་ངས་གཏོང་གི་རེད། ཧ་དོན་ཅི་ཡི་གེ་ཕ་ཁྲི་སུ་ན་འགྲོ་ནས་འདྲ། ཨོ་ཧོ་ཀོ་ང་ཅུ་ན་འགྲོ་ནས་འདྲ་གང་ག་གཏོང་གི་རེད། ཧ་གོ་སོང་གླུ་ཡི། དངོས་གནས་སུ་ཡི་ད། ཁོ་ཡི་གྲངས་ད་ཕུ་ཚོ་ས་ཧོ་ཁྲིད་ཅིག་ཐུབ་ད། གྲངས་ད་ཕུ་ཚོ་ཡིན་གྱི་རེད། དངོས་གནས་ངས་མོ་རང་དང་པོ་ང་བས་མོ་རང་འདུག་དུས་ཙམ་པ་དངོས་གནས་ངས་ཞིབ་ཅི་བྱས་བཞག་འདྲ་ཟེར་རྒྱུ་གལ་འདྲ་ཟེར་རྒྱུ་མ་བྱུང་ཧ་གོ་སོང་། ཡི་བ་ད་པི་རང་ད་མ་འོང་ད་ཁོང་ཁོང་ངས་ཁ་ར་གཙོ་ཕིང་ནང་ལོགས་ལས་ཁྱོད་ཚོ་མཐོང་བྱུང་ངས། ཁོང་ཚོ་མཐོང་བྱུང་ངས། ངས་ཁོང་ཡ་ད་ཁོང་གཙོ་ཕིང་ནང་ལོགས་ལས་དེ་འདྲས་ལབ་པ་ཁོ་ཁ་ར་ཁྱེད་ར་ཞྭ་མོ་ཕི་ཞེས་དྲི་བ་བྱས་འདུག་མེད་པས་ལབ་ཡིན་ནོ། མི་ང་དུ་བ་བསྐུར་ཡོང་གི་ཞྭ་མོ་ཕི་ཞེས་དྲི་བ་བྱས་བྱས་མ་ཐང་ཀོང་པོ་ཆང་གི་འདྲ་བྱས་བྱས་དྲི་བ་བྱས་བྱས་བསྐུར་ཡོང་གི་ཁོང་ཚོ་ང་གད་མོ་སེ་བ་ཁྱེད་རང་ཚོ་མཐོང་བྱུང་ངས། གད་མོ་ཞིབ་ཅིག་ལེན་གི། ང་དེ་ནས་མ་དངོས་གནས་ཁ་ར་བསྡད་དུས་ཟ་ལ་དྲི་བོ་ནང་ལ་ལབ་ཀི་ཞྭ་དང་ཞོ་ཞེས་ལབ་ཀི་ཁོང་ཚོ་ཞྭ་དང་ཞོ། ད་མི་དེ་གདོང་པག་དེ་འདྲས་ཤོར་ཁོ་རང་ཚོ་གདོང་པག་དེ་འདྲས་ཅིག་ངའི་དངུལ་ཚུར་ཆེ་ད་དུང་ང་ལ་ལབ་ལབ་དང་ད་ཁོ་བསམ་པ་ཨ་འདྲ་བསམ་འདྲ། ཨོ་ད་བུ་མོ་འདི་ད་ང་མི་གའི་མཐོང་པོ་རང་ངོ་ནས་ང་ཚོ་ཤེས་ཁྲ་ལ་མ་ཤི་མ་ཤི་མ་དེ་ཨོ་འདི་གི་ཚེ་བྱས་པ་རེད། ག་རེ་ཉི་མ་ལྔ་དྲུག་ཤེས་པ་རེད། ཉི་མ་ལྔ་དྲུག་ཤེས་ཁོ་ང་སྡུག་ཅག་ང་རན་ཕིང་ཚ་ཞིག་ཡག་པོ་བྱས་མི་འདུག་ཟེར་གི་དྲི་བ་དང་ལབ་སོང་བ། ངའི་རན་ཕིང་ས་མོ་ས་ཅིག་པའི་ཁྲམ་པ་ཁྲམ་རྐྱང་རེད་ཤག་ང་ཁྲམ་པ་ཡིན་ན་ཁོ་ཨ་ནི་ང་ཚོ་ཧོ་ཚོགས་ཤིག་དུས་ཙམ་པ་མཚམས་མ་བྱས་བྱས་བྱས་ང་ཁྱེད་རང་ནང་ལ་མ་མཐོང་མཉམ་དུ་དྲི་བ་ཤེས་ད་ཟེར་ག་རེ་རྒྱུ་མཚན་ག་རེ་ཨ་ནི། ང་ཁྲམ་པ་ཡིན་ན་ཁྲམ་པ་ཞོ་ད་ཐག་རེད། ཨོ་ཙི། ཨ་ནི་ང་ཁྲམ་པ་བྱས་བྱས་དངུལ་ཁབ་ལུ་རྒྱག་ཉན་འདྲ་རེད་ཤག་ཚུར་ཟིག་མོ་ས་ཅིག་གར་ས་མིའི་རྩ་ལ་དངུལ་ཁབ་ལུ་རྒྱག་ངས་ཁྱེད་རང་རྩ་ལ་དངུལ་ཁྱེར་སོང་ང་ཁྱེད་རང་ངའི་རྩ་དངུལ་ཁྱེར་སོང་སྐད་ཁྱེད་རང་སེམས་ནང་ཧ་གོ་ཟེར་ད་སྐད། འོ་འདྲ་ཟིག་ད་འདྲ་ཟིག་གོ་ར་ཁོ་ན་ཚོ། གར་ས་མོ་ས་ཅིག་ཁྲམ་པ་ཁྲམ་རྐྱང་རེད་ཤག་ས། དངུལ་ལ་རྔམ་ཆེན་འདྲ་ཞིག་རེད་ཤག་ས། ད་ཡི་ད་ཡིན་ཟེར་ན་འདྲ་བྱས་པ་འདྲ་ངས་མོ་རང་ལ་ད་མཉམ་དུ་འདྲ་ཟིག་བསྡད་ཀྱི་མེད་ཟེར་བཅུ་བཅུ་བྱས་པ་ར་མོ་རང་ལ་ཁ་ལག་ཟ་ཡ་དངུལ་མི་འདུག་ཨ། ད་མོ་རང་ས་ཨོ་ད་མོ་རང་གི་དངུལ་ཡོད་རྒྱུ་ཅིག་ལ་རྔམ་བྱེད་ཀྱི་ཨ་བསམ་གྱི་འོ་སྐད་ཆ་དེ་འོ་དུ་འདྲ་བྱེད་དགོས་ཡོད་འདྲ་ངས་གཞན་ང་དངུལ་རྔམ་བྱེད་བྱེད་ཁྱེད་རང་ང་སྤུ་སུ་ཙ་ལ་དངུལ་ལ་རྔམ་བྱེད་བྱེད་དེ་ལྟར་ཞུས་འདུག་ཁྱེད་རང་ཤོད་ཤིག་ད་སྐད་ཆ་དེ་གས་བཤད་པ་དཔང་རྟགས་གོ་ཨར་ད། ཧྲང་ཧ་ད་ཙ་ག་ཧྲང་ཧྲང་ལ་ས་ཨ། ག་འདྲ་ན་ལི་གཅིག་བྱས་མི་འགྲོ་ང་མཐོང་མི་ཆོག་དངོས་གནས་སུ་ད། སྐད་ཆ་ད་དེ་འདྲ་ཞིག་བོར་ད་ཁོ་རང་ཚོ། ད་ང་ཨ་ལི་ཕིང་ལུ་ལོག་མེད་ང་ར་སྐད་ཆ་འཁྲུག་འགྲོ་གི་ཨ་ལི་ཕིང་ལུ་ལོག་མི་ད། ང་ས་ཅེ་རན་ཕིང་ས་ཅེ་ཡག་པོ་མི་འདུག་ད་རང་གྲི་པོ་ཙི་ལ་རྒྱག་རེ་ཞེ་ན་ཁོ་རེ་སྐྱེབས་སོ། ཞེ་ན་ཁོ་རེ་ལབ་སོ་ཁོ་ཚོ། ང་ང་བའི་ཆུན་ཆད་ལི་དུས་ཆུན་ཆད། ཆུན་ཆད་ལི་དུས་ང་དང་རོགས་པ་མཉམ་དུ་ཆུན་ཆད་ཅིག་ང་གཉིས་ཟ་ཁང་ནང་ཕྱིན་པའི་མིས་ང་ཧྲི་པི་མང་ཅིག་བསྐུར་ཡོང་གི་ཨོ་ཡ་དོ་ཡིན་ན་མང་ཅིག་བསྐུར་ཡོང་གི་ག་རེ་ཞིག་ཡིན་ན་བསམ་བྱུང་དོགས་པ་ལམ་སང་ཟ་བྱུང་། ཁ་ཡི་ཤ་སེམས་ཅན་ལམ་སང་ངོ་བས་ན་ཁོ་པའི་ཀ་ཅིན་པོ་ཁ་ཚ་བསྐུར་ཡོང་ནས་ང་ར་ལ་ང་ར་དགའ་བའི་མི་ཡོད་རེད། ང་ར་ལ་ང་ར་ཕན་སེམས་དངོས་གནས་ཁོ་ར་ང་དངོས་གནས་ང་ར་དངོས་གནས་ངོ་ཅན་མ་ཤེས་ཁོ་ཚོ་ང་ཡག་པོ་ཞིབ་ཆ་ཞིག་ཡོང་དངོས་གནས་དགའ་བོ་ཡོད་ང་ཁོ་ཚོ་ཡོད་རེད། ཁོ་ཚོ་ང་འོ་འདྲ་བྱས་ཡོང་གི་བསྐུར་ཡོང་གི་སྙིང་རྗེ་སེམས་ཚོར་ར་ད་འདྲ་སེམས་དུས་ཙམ་པ་ཨ་ནི་བསྐུར་ཡོང་གི་ཨ་ངས་མོ་རོགས་པའི་གྲི་པོ་ན་ཡ་འཛུལ་བྱས་བལྟས་པས། རོགས་པའི་གྲི་པོ་ནང་ལ་ཡར་འཛུལ་བྱས་བལྟས་པ་རེད། ཁོ་ར་རྒྱབ་ཅིག་ལབ་བྱས་བལྟས་ཤག་ཨ་ནི་རོགས་པའི་གི་ཕིང་ལུ་བརྒྱབ་སོང་། 上次ཁྱེད་རང་སྐད་ཆ་ག་འདྲས་བཤད་པ་ག་འདྲས་བཤད་པ་ཁྱེད་རང་དེ་འདྲས་ནང་བཞིན་འགྲོ་དགོས། ཁྱེད་རང་དང་པོ་ལས་དེ་འདྲས་རོགས་པའི་གི་སྒྲིག་གོ་ནང་ལས་ཁོ་རང་བོད་ལུགས་རྒྱབ་དུས་ཙམ་པ་ཁོ་ག་རེ་བྱས་པ་ཟེར་ན་ཁོ་ལམ་སང་ཁོ་རང་བོད་ལུགས་རྒྱག་ཡ་མེད་པ་བཟོས་ཁོ་ཚོ། ད་མི་དེ་ལ་གནོང་ཡོད་མེད་ལ་འོ་འདྲས་ཟེར། གནོང་མེད་ན་ཞོག་དང་ཡ་ཙི། མི་བོད་ལུགས་དེ་ག་ཞོག་དང་། སོ་སོ་བདེན་པ་འདུག་ལྟ་ཆོག་གི་རེད་ཙི། སོ་སོ་བདེན་པ་འདུག་ལྟ་ཆོག་གི་རེད་ཁོ་ཚོ། ཞོག་དང་དེ་གས་ལམ་སང་བསུབ་དགོས་ཡ་ག་རོགས་རེད། ཁོ་རང་བདེན་པ་མེད་ཙང་འོ་འདྲས་བྱེད་ཀྱི་རེད་ཁོ་ཚོ། ད་འོ་འདྲས་ས་ད་དགོང་ད་དགོང་འདྲས་ས་ད་རང་ཤོག་གི་འོ་འདྲས་མོ་ས་ཅིག་人品ས་ཡག་པོ་མི་འདུག་ས་མོ་ས་ཅིག་ག་རང་དངུལ་སྒང་ལ་རྔམ་བྱེད་མཁན་རེད་ཤག་ས། ངས་དངུལ་སྒང་ལ་རྔམ་བྱེད་ག་རེ་བྱས་སོང་ཨ་ནི། ངས་དངུལ་སྒང་ལ་རྔམ་བྱེད་རང་གི་སྡིངས་ཆ་ལ་རྒྱབ་ཅིག་ཁེལ་སོང་ངས། ངོ་ཚ་ཁྱེད་རང་ངའི་ཚུར་ཅ་ལག་སྤྲད་ཡ་རིན་པ་སྤྲད་དེ་ཡོད་ད། ད་ངས་ཁོང་རྩ་ལ་དངུལ་སྤྲད་ཞིག་རྔམ་བྱེད་དངུལ་སྤྲད་ཁྱི་བྱེད་ཕྱིན་ནས་ན་ཡིན་འགྲོ། རེད་མ་རེད་ཁོ་རང་ཚོ། ཧོ་ཧོ་མོ་ས་人品ཡག་པོ་མི་འདུག་人品སུ་སུ་ཡག་པོ་མི་འདུག་ཧ་གོ་སོང་། ང་ཚོང་མ་རྒྱག་རྩིས་རྒྱབ་ཟེར་མཁན་དེ་ཧ་གོ་སོང་རྩིས་རྒྱག་གི་རེད། ངས་ཁྱོད་རང་རྩིས་རྒྱབ་ཙང་ངའི་དངུལ་རྩིས་རྒྱབ་ཙང་རྩིས་རྒྱབ་ཟེར་ཙང་ཁྱེད་རང་ང་人品ཡག་པོ་མི་འདུག་ཟེར་བ་རེད། ད་ནི་ངའི་དངུལ་དེ་ཁྱེད་རང་ཨོ་ད་གཡུག་ཤོག་ཟེར་ཙང་ང་人品ཡག་པོ་ཡོད་རེད་བ། ངས་ཁྱེད་རང་ང་ཁྱེད་རང་ནང་ལ་ཤོད་ས་གཡོག་ཙང་ཁྱེད་རང་ནང་ལ་ཁ་ཐུག་ཕྱིན་ཙང་ང་人品ཡག་པོ་ཡོད་རེད་བ། ད་ངས་དེ་འདྲས་མ་བྱས་ཙང་ཁྱེད་རང་ང་ས་ཆེ་མདོག་ཉེས་པོ་དང་人品ཡག་པོ་མ་རེད་ཟེར་བ་ར། 对方也不会这么，因为当时我一看说，他我那会儿不怎么是这事情，ཁོང་ཚོ་གད་མོ་ལངས་གི་ཁོང་ཚོ། ད་ཁོང་ཚོ་དེང་སང་ལས་ལས་ད་དངོས་གནས་རྒྱུག་གོ་ལས་ལས་ཤི་ད་ཁོང་ཚོ་དངོས་གནས་ཤི་ད། ཁོ་上次ང་ཁ་ལོར་སོང་ཆོག་མོ་ས་ཞེས་ག་རེ་ཟ་ངས་ག་རེ་ཟ་ལུས་ལ་ས་ཞེས་ལ་ཞིང་གི་ཐེངས་མ་གཅིག་མོ་རང་ངའི་སྒྲིག་གོ་ན་ལས་མེད་ཞེས་ཡོང་པ་རེད། མོ་ཁོ་ང་ལ་མི་ས་ཅིག་ག་ཚོད་ས་80ས་ཡ་90ས་འཛུལ་སོང་། འཛུལ་དུས་ཙམ་པ་ངས་མི་ས་40ཟེར་ཤི་ཟེར་གི་ཁོང་ཚོ། ད་དེ་གས་དངུལ་ཁྱུ་ཟེར་གོ་ར་འོ་དེ། ད་ང་མི་གའི་སྡིངས་ཆའི་སྒང་ཕྱིན་མ་རག་ཁོང་ཚོ། ཨ་ནི་འདིར་ཅི་ཨ་ཙི་ཕའི་ཏའོ་དེ་ཞིག་དེ་ངམ་དེ་ཉིན་མི་འདུག་ཨ་མོ་རང་རོགས་པ་ཡིན་ཟེར་མི་གཅིག་ག་དོ་ཉིན་མི་འདུག་ནས། ཨ་སྤུན་ཀྱག་ད་ག་ནས་ཡོང་ནས་དོ་ཉིན་མི་འདུག་ཨ། རོགས་པ་ཡིན་ཟེར་གཅིག་ག་མི་དོ་ཉིན་མི་འདུག་ཨ་ནི་མི་དངུལ་སྤྲད་རྒྱུ་དེ་མ་མཐོང་རང་དོ་ར་མི་ལྷ་མོ་ཚོགས་པ་མི་ཉི་མ་གཅིག་སླེབས་འདུག་ག་དེ་ཡ་བས་དེ་བས་དེ་དངུལ་སྤྲད་བྱ་ཡོང་རྒྱུ་ར་ད། ཨོ་དེ་སྤྲད་ཅི་མི་ཞུ་ཁྱེད་དོ་ཉིན་མི་འདུག་ད་ང་མི་ག་སྙིང་ཆུང་ཤོས་བྱས་ཁོང་ཚོ། ག་རེ་ཡིན་ཟེར་ན་ང་ས་དེ་མི་ས་དེ་ཁྱེད་དེ་གླེན་པའི་ཤུ་བ་དེར་ངས་རྟགས་ཞིག་ཉན་དེ་ཡིན། ང་མི་ཡག་པོ་ཡོད་ཟེར་གི་མེད། ངས་ཁ་ནང་དེ་སྡུག་ཅག་རེད། ང་ཡག་པོ་ཡོད་ཟེར་གི་མེད། ང་རྩིས་གསལ་པོ་རྒྱབ་མཁན་བུ་མོ་ཅིག་ཡིན་དངོས་གནས་སུས་ད། ངས་ད་སུ་ཡིན་ནའི་ལ་སུ་ཡིན་ནའི་ལ་ང་ཡག་པོ་ཡོད་ཁོ་སྡུག་ཅག་རེད་མོ་སྡུག་ཅག་རེད་ཟེར་བ། ང་མ་གཞི་བྱས་ན་ང་མི་ཡག་པོ་ཡོད་མེད་དེ་དངོས་གནས་མི་ག་ལེ་ག་ལེ་བྱས་ཤེས་ཀྱི་ད་དེ་གའི་སྒྲིག་གོ་ན་ལ་ང་མི་ཡོད་རེད་རེད་བ་ཁོང་ཚོ། ཡིན་ནའི་རྩིས་གསལ་པོ་རྒྱབ་མཁན་དེ་བཞིན་ཡིན་ཁོང་ཚོ་ཕར་ལ་ཆད་མ་བཅུག་ཚུར་ལ་ཆད་མ་བཅུག་ཟེར་མཁན་དེ་ཡིན་དངོས་གནས་སུས་ད། དེ་ཡིན་མ་གཏོགས་ད་མི་ག་ཕྱིན་པ་ར་ད་ང་ལ་ཁས་ལེན་པ་ར་ཉི་མ་ལྔ་སྤྲད་ཡོད་རེད་ཁས་ལེན་ཙང་ཨོ་ད་མོ་ད་ངའི་ཨོ་ཡུ་བཤད་ཆོག་ཆོག་ཞིག་འདུག་ཨ་བསམ་པ་འདྲ་དངོས་གནས་སུས་ད། མོ་ད་ངའི་ཨོ་ཡུ་བཤད་ཆོག་ཆོག་ཞིག་འདུག་ཨ་མོ་ད་རེས་ཀྱི་སྡིངས་ཆའི་སྒང་ལ་ཡོད་ཉིན་ལ་མོ་རེ་བཞག་ལྐུག་ཤོག་ལ་མོ་རེ་བཞག་དངོས་གནས་ཨོ་ཡ། མོ་ད་ངའི་སྡིངས་ཆའི་སྒང་ལ་ཅ་ལག་ཁྱེར་ཉན་མི་འདུག་ཨ་ཙི་མོ་ལྐུག་གི་ལ་ཨ་བསམ་གི་ཡོད་ཀྱི་རེད་དངོས་གནས་སུས་ད། དངོས་གནས་སུས་ད་ཁོང་ཚོ་ཨ་འདྲ་བསམ་གི་ཡོད་ཀྱི་རེད། ད་མོ་ངས་མུ་མཐུད་མགོ་སྐོར་བཏང་དགོས་བསམ་གི་ཡོད་ཀྱི་རེད་ཁོང་ཚོ། ད་མུ་མཐུད་མགོ་སྐོར་བཏང་མ་ཐུབ་ར་ཁོ་ག་རེ་བྱེད་དགོས་རེད། ངས་དངུལ་སྤྲད་དགོས་མ་ཁོང་ཚོ་ཧ་གོ་སོང་། ད་དངུལ་དེ་ག་གཡུག་ཤོག་བསམ་བྱས་ངས་ཧྥང་ཅིག་བྱས་བྱས་བཞག་དུས་ཙམ་པ་ཁོ་ང་ཡང་ང་ག་རེ་བྱེད་དགོས་བསམ་བྱས་ཁོ་ང་抖音སྒང་ལ་བཀྲམ་དགོས་རེད། 抖音སྒང་ལ་བཀྲམ་ཡ་རྒྱུ་མཚན་ག་རེ་མོ་ཧ་གོ་ཀ་ཝང་བྱས་གོང་བཞག་སི་བཀྲམ་དགོས་རེད་ད། ད་དེ་ཆོག་ག་རེ་ཐོ། ཡང་མོ་གཟུགས་བྱད་ཡག་པོ་མི་འདུག་སི་བཀྲམ་དགོས་རེད། ངའི་དངུལ་དང་ང་གཟུགས་བྱད་འབྲེལ་བ་ག་རེ་རེད་ཁོ་རང་ཚོ། ང་ཁྱེད་རང་合作བྱས་ཏེ་ཅ་ལག་དང་合作བྱས་མི་ང་ཁྱེད་རང་身材དང་合作བྱས་མི་ད་ཧ་གོ་སོང་ང་ཁྱེད་རང་ལྟོས། ཁྱེད་རང་ངོ་མ་ཚ་བ་དེ་ནས་བཤད་ཉིན་ངོ་མ་ཚ་ནས་ང་ཚོ་ཉན་ཉིན་ངོ་ཚ་གི་ཧ་གོ་སོང་། མི་འདྲ་འདུག་སྤྱི་ཚོགས་སྒང་ལ་མི་འདྲ་འདུག་ཁོང་ཚོ་སྤྱི་ཚོགས་སྒང་ལ་དངོས་གནས་ཁོ་རང་མི་འདྲ་འདུག་ཁོང་ཚོ། མི་རྒན་མོ་ལ་ངས་ཁོང་ཚོ། ད་དངོས་གནས་ང་རང་ཡིན་ན་ནི་དངོས་གནས་སྐྱོ་ཡོད་ཀྱི་རེད། དངོས་གནས་སྐྱོ་ག་རེ་རེད་ཟེར་ན་ང་རྩིས་གསལ་པོ་རྒྱབ་ནི་མི་ཁ་ཅིག་འདྲ་ཟེར་ཨ་མོ་ད་དངུལ་དེ་འདྲ་ཅིག་ལ་རྩིས་རྒྱག་དྲན་ག་རེ་རེད། དེ་འདྲ་ཅི་ཡོང་མ་ཤེས་ཟེར་བ་རྐྱང་ལངས་ཤོར་ཁོ་འདྲ་ཚོ་དངོས་གནས་རྐྱང་ལངས་ཤོར་མི་དེ་འདྲ་བྲིས། ད་ལྟ་ངའི་སྐོར་ལ་མགོ་སྐོར་བཏང་ཐུབ་ར་འཇུག་གོ་མི་དེ་འདྲས་སྙེམས་ཆུང་གི་ང་སུ་འདྲས་ངའི་སུ་འདྲས་བུ་མོ་འདྲས་ག་ལ་མགོ་སྐོར་མུ་མཐུད་གཏོང་གི་རེད་ཁོ་ཚོ། ཧ་གོ་ཡོད་པས། ང་མོ་ཙི་གཅིག་ནས་ངས་ཤེས་ཡོད་མ་རེད་ད། དངོས་གནས་སུ་ད་མོ་ཙི་གཅིག་ནས་ངས་ཤེས་ཡོད་མ་རེད། ངས་རྩིས་རྒྱག་གི་རེད། ང་མ་ཚང་ནས་རྩིས་ཚ་བོ་ཡོད། ངས་ཁོ་རང་དང་པོ་ལས་སླེབས་ཡོད། ཅ་ལག་མ་གིའི་གུ་ལས་སླེབས། ང་རྒན་ལགས་ང་རྩིས་ཚ་བོ་ཡོད་ད། རྩིས་ཚ་བོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ང་ཚོ་གནས་ཚུལ་ལྷག་གི་རེད། རྩིས་དེ་ཁ་ཐུག་ཐུག་རྒྱབ་རོགས་བྱེད། མི་ལ་ཕར་ལ་ཆད་ཞུ་མེད་ཚུར་ལ་ཆད་ཞུ་རྒྱུ་མེད་ཟེར་གི་ཡོད། རེད་མ་རེད་ཁོ་རང་ཚོ། ད་ཁོ་རྩིས་རྒྱབ་པའི་དངུལ་མེད་པ་མ་རེད། ག་ནས་ཁ་ཡག་བསམ་བསམ་ག་ནས་ལབ་བསམ་བསམ་ལབ་གི་འདུག་བ། ད་ཁོ་གཅིག་དངོས་གནས་བཤད་ན་ང་ཁོ་རའི་ནང་ལ་མ་འགྲོ་ཙང་འོ་འདྲ་བྱེད་འོ་རེད། གཉིས་དངོས་གནས་བཤད་ན། ཁོ་དེ་ག་རེ་དངུལ་སྤྲད་ཡ་མེད་ཙང་འོ་འདྲ་བྱེད་འོ་རེད། ད་ཆ་ཁོང་གི་རེད་འདུག་དངོས་གནས་སུ་ད་ཁོ་ན་ཚོ། ད་ཁོ་ངས་ཁོ་ཞྭ་མོ་ཕུད་པའི་དུས་ལ་ཙང་ཁོ་ནི་སྤུ་གུ་སུ་འདྲ་སུ་སྐྱེ། ཁོ་རང་ཡོད་མ་རེད་མ་རེད་ད་རེད་དབང་ཐང་ཆ་འདྲ་སུ་ད་ནི་རེད་གི་རེད། དངོས་གནས་ད་དུང་ཁོ་རང་འདྲ་ས་མོ་ང་སྤྲུལ་གྱི་སྐྱིད་ཐག་ཆོད་རེད། མོ་ང་དགའ་བོ་ཞིག་ཆོད་ཨེ་ཟེར་ག་ལ་བ་ང་གད་མོ་ཤོར་གི་དངོས་གནས་སུ་ད་ང་གད་མོ་ཤོར་གི་ཁོ་རང་ཚོ་དངོས་གནས་སུ་ད། ང་ཁོ་ནང་བཞིན་མིན་ད་ཝང་ཧྲང་ལས་མི་སྤྲུལ་ཞིག་ཡིན་རེད། དངོས་གནས་ཤེས་ཆང་ལས་དུས་ཀྱི་དགའ་བོ་ཞིག་ཉིད་ཆོག་དུས་ཁོ་རེ་མོ་ས་ཅིག་ལས་ད་རང་ཞིག་གི་དགའ་བོ་ཞིག་ཉིད་མི་གཅིག་ཡོད་ན་ངས་ཤི་དགོས། སྤུ་གུ་རྩེད་མོ་ར་ད་དེ་ལས་ད་འབྲེལ་བ་ཡོད་མ་རེད། ང་མི་ཚེ་གཅིག་ཁོ་ར་དངོས་གནས་ཁོ་ར་མི་དགའ་བོ་ཞིག་ཉིད་ཡིན་ནའི་འདྲ་མེད་ནའི་འདྲ་མོ་ར་ད་འབྲེལ་བ་མོ་ཚེ་གཅིག་མེད་པ་ཁོ་ར་ཚོ་བསམ་གཏོང་ད་ལི། མོ་ཚེ་གཅིག་གི་འབྲེལ་བ་མེད་པ་ཁོ་ར་ཚོ་བསམ་གཏོང་ད་རེད་མ་རེད། དེ་གས་ཅི་ཡང་མ་བྱ་ཆོག་ག་རོགས་རེད་ནི། མི་སེམས་སྤུ་གུ་སུ་འདྲ་འདྲ་རང་ཅག་ཁོ་རང་ཚོ་ད་ཁྱེད་རང་ཚོ་ཁོ་ལབ་རོགས་ཤིག་ཁོ་ལབ་ཨ་ཁོ་ཚོ་དངོས་གནས་སུ་ད་ཁོ་དེའི་ནང་ལ་ཁོའི་ཧྥན་སེ་འདུག་ཁོ་ཚོ་ཨ་འདྲ་ལབ་ཨ། ད་གཞན་པའི་ཉག་ས་ཁོ་ཚོ་བཤད་མ་དང་པོ་ཁྱོད་གཉིས་གཉིས་སྡིངས་ཆའི་སྒང་ལ་སྐད་ཆ་ག་འདྲས་བཤད་པ། དང་པོ་སྐད་ཆ་ཞེ་དྲག་དེ་ཤ་ཚ་རྒྱུགས་ལབ་ཨ། ཁྱོད་ཚོ་ད་ང་ལ་སློབ་གསོ་རྒྱག་གི་འདུག་བ་ཐུ་བ་ཁ་ཅིག་གིས་ང་རང་ཧྥན་སེ་འདྲ་གི་འདྲ་ཅིག་བཤད་སྲིད་འདུག་བ་ཁ་ཅིག་ང་ལ་ག་རེ་ང་སྡུག་པོར་བརྩི་གི་འདུག་བ་ཨ་ནི་ཁོ་ལབ་ད་ད་ག་རེ་དངོས་གནས་ཁོ་ཚོ། འོ་དེའི་ནང་ལ་ཁོ་རང་ཧྥན་སེ་འདུག་ནས། ཁོ་རང་ཧྥན་སེ་འདྲ་འདུག་བ། ཨ་ནི་འདྲ་ལབ་འདུག་རེད་ད། ཨོ་ཡེ་ཁྱེད་རང་ཁོ་ཚོ་ཕ་ག་ཉིན་དེ་གི་ཨོ་ཡེ་དང་པོ་སྐད་ཆ་ག་འདྲས་བྱས་པ་དང་པོ་སྐད་ཆ་ག་འདྲས་བྱས་པ་འོ་དེ་ཤེས་བྱ་འགྲོ་དགོས་རེད། དངོས་གནས་སུ་དང་སུ་རེད་ཁོ། རྣམ་རྟོག་ལ་ཉིད་ཁོ་སྤྲང་པོ་ཞིག་མེད་པའི་སྟོད་ལུང་སྐད་ཏོ་ཟེར་ཉིད་སྤྲང་པོ་དེ་རེད་སྐད། ཨོ་འདྲ་རེད་ཁོ་ཚོ་དངོས་གནས་སུ་ཡོད་ད། ཨོ་འདྲ་རེད་ད་ཁོ་ཚོ་ད་མི་ས་དེ་གཟབ་གཟབ་བྱེད་དགོས་འདུག་བ་དེ་ན་བུ་མོ་འདྲ་ཡིན་ནའི་དངོས་གནས་ཁོ་ར་གཟབ་གཟབ་བྱེད་ད། ང་ནི་ནབ་སུ་ཡིན། སྐྱག་པ་སྐམ་པོ་ཤང་ཆེན་ཤང་ཆེན་མ་བྱས་གོང་ལས་ཁོ་ཚོ་དུ་བ་ཡ་ཁྲོ་ཐག་རེད་ཤེས་ས་རེད་ཤག་ངས་བལྟས་ན་ན། ད་ལྟ་གཟབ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 ་བྱེད་ཁོ་ང་ད་དུང་གཟབ་གཟབ་བྱེད་ཟིག་འདུག་བ་མི་ས་ཞིག་ཐུག་གི་རེད་ག་རེ་ཟ། གཟབ་གཟབ། དེ་འདྲ་སྣང་དག་ཡོད་མ་རེད་ཐུག་པ་བྱེད་དགོས་ཡོད་མ་རེད་ཁོ་ག་འདྲ་གྲི་པོ་ན་ལ་ཟིག་ད་ཁྱོད་ཚོ་མི་ས་ཞིག་ཕར་ཚུར་གདོང་ཐུག་ཨ། གདོང་ཐུག་པ་འདི་གནད་འགག་ཆུང་ཆུང་རེད་མི་ཕན་ཚུན་གདོང་ཐུག་འོ་ཙི་གཅིག་གིས་གཅིག་གིས་ཡག་པོ་མེད་ནས་བཞག་ན་འགྲིག་རེད་ཁྱོད་ཚོ་གནས་ཚུལ་དེ་ཆུང་ཆུང་རེད་ཧ་གོ་སོང་ཨ། དུ་བ་དངུལ་གང་འབྲེལ་བ་ཐུག་ཚུལ་གནས་ཚུལ་ཆེན་པོ་རེད་ད་ཁོ་ཚོ། དངོས་གནས་སུས་ད། དངོས་གནས་ནི་ཁྱི་བྱས་ཙང་ཁྱེད་རང་ཚོ་གཟབ་གཟབ་བྱེད་ངེས་རེད་ན། དངོས་འབྲེལ་ཟེར་རེད་ཁོ་ཚོ། ཇེ་ཆེ་ཧོང་ལ་ས་ཉི་བུ་ཡོག་ཁྲོ་དགའ་བ་བྱེད་ས་ད་དྲི་པ་དེ་མ་རེད་མོ། ཨ་ཀ་ཁོ་ཀྱེ་ཁོ་ན་ཁྲིམས་ལས་འགལ་བ་རེད། བསམ་གཏོང་ད། ཀ་ཁོ་ཞེས་གོང་བཤད་འགྲོ་ཡོད་ཀ་ཁོ་མ་གོང་བཤད་འགྲོ་ཡོད་ཁོ་ཚོ། ད་ཁ་ང་ཀ་ཁོ་གོང་བཤད་ཞེས་ཁ་སར་ཀ་ཁོ་བྱེད་ས་ཞིག་གོང་བཤད་ཁོ་ང་ཟེར་བ་རེད། 不是他，我也没，管理我嘛，现在俺管理员切切，俺别的都把也接下喂，来不出去，没得。管理员切不是，管理员切不是，没可以说的，但没事那拉就出去给我了，他俺怕可以说的，我那做。དགོང་དག་ཆུ་ཚོད་ག་ཚོད་རེད། 8པ་ནས་ཏག་སེ་འགྲོ་གི་རེད། ཁོ་རང་ཚོ་གླ་ཆ་ཡོད་ཟེར་མེད་ན་ན། ཨོ་ཙི་ད་管理员དེ་ག་ཡོད་ཉན་མི་འདུག་རྒྱབ་ཅིག་ཟེར་གི་རེད་ཁོ་ཚོ། དངོས་གནས། གླ་ཆ་སྤྲད་གི་ཡོད་པའི་སེམས་ཁྲལ་བྱེད་བྱེད་ཞིག་རེད། ད་ད་ལྟ་རེད་དུས་ཙམ་པ་ག་རེ་ཟེར་བ་རེད་འདུག་མ་བྱུང་དུས་ཙམ་པ། ཁྱེད་རང་ངའི་直播ནང་ལ་ཡོང་ཙང་དངུལ་ཁྱུ་ཟེར་བ་རེད། ད་ཞེད་སྣང་ཚ་པོ་དེ་འདྲ་ཡོད་རེད་ཁོ་ཚོ། སྤྱི་ཚོགས་སྒང་ལ་མི་ཞེད་སྣང་ཚ་པོ་དེ་འདྲ་ཡོད་རེད། དངོས་གནས་སུ་ཡོད་ད། ད་དེ་འདྲས་སུ་འདྲ་འདྲ་ཡོད་རེད་ད་ཁོ་ཚོ། ད་འོ་འདྲ་རེད་ཁོ་ཚོ་ད། ཁྱེད་རང་ཚོ་ཤོད་ད་ལི། ལབ་ཨ་ཁོ་ལ་ཁོ་ལ་འདྲ་དང་པོ་ག་འདྲས་འགྲོ་ནས་ད་ག་རང་འགྲོ། ཁྱེད་ཁྲིམས་ག་བ་ཐུག་ནས་ལ་དང་པོ་སྐད་ཆ་བཤད་རྒྱུ་ད་ག་རང་འགྲོ་ཡ་མི་བྱེད་ལ་དེ་གཞུག་གུ་ནས་དེ་བྱས་སོང་ཟེར་འགྲོ་ཡ་ཡོད་མ་རེད། དང་པོ་སྔ་བའི་སྐད་ཆ་ག་འདྲས་བཤད་ན་འོ་ད་ག་རང་འགྲོ། མི་ས་དེ་ལ་ད་སྔོན་ལ་མི་སྔོན་ལ་ཚོང་རྒྱག་པ་སྔོན་ལ་མི་ཤི་བོར་ཧ་གོ་ཡོད་སྐད།